ཐམས་ཅད་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། རྟག་པ་བརྟན་པ་ཡོད་མ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་སེམས་ཀྱི་ནང་ལ་ཡང་ནས་ཡང་དུ་སྒོམ་གྱི་ཡིན་ན། འོ་དང་པོ་རང་གི་རྒྱུད་ལ་ཆོས་ལ་འཇུག་པའི་རྒྱུ་བྱེད་ཀྱི་རེད། འདི་གི་མི་རྟག་པ་སྒོམ་པ་དེ། ཨ་ཙི་ཆོས་ཟེར་མཁན་དེ་ཡག་པོ་རེད་འདུག་ང་སྦྱང་དགོས་འདུག་བསམ་པའི་སྒོ་ཕྱེ་བ་ནང་བཞིན་ཆོས་ལ་ཡར་འཇུག་ཡས་ཀྱི་རྒྱུ་ལྟ་བུ་དེ་ཆགས་འགྲོ་གི་རེད། སོར་སི་ལྟ་བུ་དེ། ཀོ་སི་དེ། འོ་དེ་འདྲས་ཆགས་ཀྱི་འདུག་གཉིས་པ་བར་དུ་བརྩོན་འགྲུས་ཀྱི་ལྕག་བྱེད་ཟེར་དུས་གང་ཆོས་བྱེད་ཡ་ལ་མི་རྟག་པ་སྒོམ་གྱི་ཡིན་ན་བརྩོན་འགྲུས་ཀྱི་ལྕག་བྱེད། ལྕག་སྐུལ་བྱེད་ཀྱི་ཡོད་རེད། ཀྱང་རྒྱུད་སྐུལ་བྱེད་ཀྱི་ཡོད་རེད། བརྩོན་འགྲུས་བརྩམ་དགོས་རེད་ད་ཟེར་ན། ཏོག་ཙམ་བརྩོན་འགྲུས་བརྩམས་ན་མ་གཏོགས་འགྲིག་ས་མ་རེད། རྒྱུ་མཚན་ཅི་རེད། ང་སང་ཉིན་གཞི་ནས་ཧ་གོ་གི་མ་རེད། འདི་ས་སྐྱ་ལེགས་བཤད་ནང་ལ་རིག་པ་ནང་པར་འཆི་ཡང་བསླབ། སྐྱེ་བ་ཕྱི་མར་སྤྱོད་པ་ཡིས། ནོར་ལ་རང་ཉིད་ལེན་པ་འདྲ་གསུངས་རེད། དེ་རིག་པ་ཟེར་མཁན་དེ་སང་ཉིན་ཞོགས་པས་ཁྱོད་རང་ཤི་གཏན་འཁེལ་བ་ཡིན་ནའི་རིག་པ་དེ་དེ་རིང་བསླབ་དགོས་རེད་གསུངས་འདུག་རྒྱུ་མཚན་ཅི་རེད། ནོར་ལ་རང་ཉིད་སྤྱོད་པ་འདྲ། ནོར་གྱིས་མི་གཞན་དག་ལ་སྤྱོད་པ་ཡིན་ན་རྗེས་མ་ཚུར་ལེན་ཡ་ཡོད་རེད་བ། དེ་འདྲ་སློབ་སྦྱོང་སྦྱང་བ་དེ་རིག་པ་དེ། དེ་ནི་སྐྱེ་བ་ཕྱི་མ་ལ་ཕར་སྤྱོད་པ་རེད། སྐྱེ་བ་ཕྱི་མ་ཁྱོད་རང་ག་པར་སྐྱེ་བ་ལེན་སོང་སློབ་སྦྱོང་བྱས་ན་ཕྲང་དཔེ་ལས་སླ་པོ་ཞེ་པོ་ཅིག་ཧ་གོ་འགྲོ་གི་རེད། ནོར་ལེན་པ་ནང་བཞིན་ཡོད་རེད་གསུངས་ཏེ། འདི་ནི་མར་བསླབ་མཁན་འདི་གིས་འདྲ་འདྲ་ལབ་ཀྱི་ཡོད་རེད། ཤེས་མ་ཤེས་དེ་སོ་སོ་ལ་ནུས་པ་ལ་རག་ལས་ཀྱི་རེད་བ་དེ། འོ་དེ་ཡང་སློབ་སྦྱོང་ཡོད་མེད་རིག་པ་ལ་རག་ལས་ཀྱི་ཡོད་རེད། དེ་རིག་པ་དེ་ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོས་ཀྱི་དཀའ་བ་སྤྱད་འདུག་མི་འདུག་འདི་ལ་རག་ལས་ཀྱི་རེད། ལས་རྒྱུ་འབྲས་ཟེར་ན་འདི་རེད་དེ། འོ་དེ་ཡིན་ཙང་བར་དུ་བརྩོན་འགྲུས་ཀྱི་ལྕག་བྱེད། མཐར་འོད་གསལ་ཆོས་སྐུ་ཐོབ་པར་བྱེད་གསུངས། མཐར་འོད་གསལ་དེ་སེམས་ཀྱི་རང་བཞིན་འོད་གསལ་བའི་རང་བཞིན་ཆོས་ཀྱི་སྐུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་ཡང་འདི་རེད་ད་གསུང་བ་རེད། ད་མི་རྟག་པ་སྒོམ་ཡས་དེ། ཆུང་ཆུང་མ་རེད་ད་མི་རྟག་པ་སྒོམ་ཡས་དེ་ཚོ། ཆོས་གཅིག་མཐར་ཕྱིན་བྱེད་དགོས། ས་སྐྱ་ལེགས་བཤད་ནང་མཐར་ཕྱིན་གཅིག་གིས། ག་རེ་ཟེར། མཐར་ཕྱིན་གཅིག་གིས་གཞན་དོན་བྱེད་ཟེར་ཏེ། དཔེར་ན་ག་ས་ག་བ་སྦྱང་བ་རེད། དཔེར་ན་ABCD ལས་ཀ་མ་འདྲ་བ་སྣ་ལྔ་ཡོད་པ་ཡིན་ན། དང་པོ་དེ་སྦྱང་བ་རེད། གཉིས་པ་དེ་སྦྱང་བ་རེད། གསུམ་པ་དེ་སྦྱང་བ་རེད། བཞི་པ་དེ་སྦྱང་བ་རེད། ལྔ་པ་དེ་སྦྱང་བ་རེད། ཡིན་ནའི་མཐར་ཕྱིན་པ་ཅི་ཡང་ཡོད་མ་རེད། སྦྱང་ཡས་ཚང་མ་སྦྱངས་སོང་བ། མཐར་ཕྱིན་པ་ཅི་ཡང་ཡོད་མ་རེད། མེད་དུས་གང་ན་གཞན་དག་ལ་ཕན་ཐོགས་ཆེན་པོ་རང་ཡོད་མ་རེད་དེ། མཐར་ཕྱིན་གཅིག་གིས་གྲོལ་ཟེར་དེ་རེད། མཐར་ཕྱིན་པ་འདིའི་ནང་ནས་གང་རུང་གཅིག་མཐར་ཕྱིན་པ་བྱེད། གཞན་དག་དེ་ཚོ་ཚང་མ་ལྟ། ཡིན་ནའི་གཅིག་དེ་དཔེ་མི་སྲིད་སྤུས་དག་པོ་བཟོས། འོ་འདི་གིས་ཕན་ཐོགས་ཆེན་པོ་མཛད་ཐུབ་ཀྱི་རེད་གསུངས་པ་རེད། དེང་སང་ཆོས་འདྲ་མ་འདྲ་བསླབ་ཡས་དེ་གལ་ཆེན་པོ་རེད། ཡིན་ནའི་གཅིག་དེ་བྱུང་ན་ཚང་མ་མཐར་ཕྱིན་པ་བཟོ་དགོས་རེད་བ། དེ་ལྟར་མ་བྱུང་ན་གཅིག་ད་མཐར་ཕྱིན་པ་དགོས་ཀྱི་རེད་བ་དེ། དཔེར་ན་སློབ་སྦྱོང་བྱེད་དུས་སྒང་ལ་ཡ་འཛིན་གྲྭ་མཐོ་རུ་འགྲོ་དུས་སྒང་ལ་དེ་ནི་སྤེ་ཤ་ལིསི་ཊི་ག་རེ་ནི་ང་སའེན་སི་སྦྱང་གི་ཡོད། ང་འདི་ཌོག་ཊར་བྱེད་ཀྱི་ཟེར། ང་ཨིན་ཇི་ནི་ཡར་བྱེད་ཀྱི་ཟེར། དང་མ་ཡིན་ཡང་སྦྱང་དུས་སྒང་ལ་འདྲ་འདྲ་སྦྱང་གི་འདུག་བ། ཡ་ག་སླེབས་དུས་སྒང་ལ་སྤེ་ཤ་ལིསི་ཊི་དམིགས་སུ་བཀར་ནས་གཅིག་སྦྱང་ག་འགྲོ་གི་མི་འདུག་བས། འོ་འདི་འདྲས་རང་ཡོད་རེད་དེ། འོ་དེ་ཡིན་ཙང་མཐར་འོད་གསལ་ཆོས་སྐུ་ཐོབ་པར་བྱེད་གསུངས། དེས་ན་མི་རྟག་པའི་འདུ་ཤེས་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་མ་སྐྱེས་ན་ཟེར་ཏེ། འདུས་བྱས་ཀྱི་ཆོས་ཡོངས་རྫོགས་པ་དེ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འགྱུར་བ་ཅན་རེད། རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། ཚང་མ་མེད་པ་ཆགས་རྒྱུ་རེད། འཛད་འགྲོ་རྒྱུ་རེད། ཟད་འགྲོ་གི་རེད། རྫོགས་འགྲོ་གི་རེད། ཤི་འགྲོ་གི་རེད། ལྷུང་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་སེམས་ཀྱི་ནང་ལོགས་ལ་ཧ་ཙི་དེ་གའི་ཐམས་ཅད་དེ་མི་རྟག་པ་རེད་འདུག་བ་བསམ་གྱི་ཡིན་ན། ཆགས་ཞེན་དེ་ཡང་ཉུང་དུ་འགྲོ་གི་རེད་ད། ཅ་ལག་ལ་ཆགས་པ་ཆེན་པོ་ཡོད་རེད་བ། ང་ཅ་ལག་དེ་དགོས་ཀྱི་འདུག་ཡས་དགོས་རེད། ང་གཟུགས་པོ་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་ཟེར་ཡས་ཡོད་རེད་བ། མི་རྟག་པ་སྒོམ་གྱི་ཡིན་ན་ཆགས་ཞེན་དེ་ཡང་ཆུང་དུ་འགྲོ་གི་རེད། མི་རྟག་པ་སྒོམ་སོང་ན་ཁོང་ཁྲོ་ཡང་མེད་པ་བཟོ་ཐུབ་ཀྱི་རེད་ད། ག་རེ་བྱས་ནས་ཕ་ནི་ཚོས་ཁྱོད་རང་གི་དགྲ་ཅིག་སླེབས་ནས་ཁྱོད་རང་གནོད་པ་སྐྱེལ་གྱི་འདུག་ན། དེ་ལས་རྟག་པ་བརྟན་པ་ཡོད་མ་རེད། དེ་འདྲ་ཁོས་ང་ལ་ཁོང་ཁྲོ་བྱས་ནས་ང་དགྲ་ནང་བཞིན་རེད་འདུག་གཅིག་བྱས་ན་སང་ཉིན་གནངས་ཉིན་ངའི་གྲོགས་པོ་ཡག་ཤོས་འདི་ཆགས་མདོག་ཁ་པོ་རེད་བསམ་བྱས་བཟོད་པ་སྒོམ་ནས་འདུག་བལྟས་པ་ན། ག་མི་རྟག་པ་སྒོམ་སོང་ན་ཁོང་ཁྲོ་ཡང་སྐྱེ་གི་མི་འདུག་ཨ། མི་རྟག་པ་ཟེར་མཁན་དེ་ག་ཚོད་གལ་ཆེན་པོ་རེད། ང་ཤི་གི་རེད་ད་བསམ་གི་ནས་བརྩོན་འགྲུས་བྱེད་ཡས་མི་རྟག་པའི་རྒྱུ་མཚན་ལ་ལྟོས་ནས་བརྩོན་འགྲུས་བྱེད་ཀྱི་ཡོད་རེད། ད་དེ་འདྲ་བྱས་ན་མ་གཏོགས་ཡོང་གི་མ་རེད། ང་སང་ཉིན་བྱེད་ལོང་ཡོད་མ་རེད། གཅིག་བྱས་ན་སང་ཉིན་ཤི་ན་བསམ་ནས་བརྩོན་འགྲུས་བྱེད་ཀྱི་རེད་གསུངས་པ་རེད། ད་རྟག་པ་བརྟན་པ་རྒྱུན་རིང་པོ་དེ་ལྷ་དེ་ཚོ་ཚེ་རིང་པོ་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད། ཚེ་རིང་པོ་བསྐལ་པ་ནས་བསྐལ་པ་བར་དུ་དེ་ཆོས་སྒྲུབ་ཡས་སྒྲུབ་ཀྱི་ཡོད་མ་རེད། ག་རེ་བྱས་ན་སྐྱིད་པོ་རྐྱང་རྐྱང་རེད་བ། རྒྱུ་མཚན་དེའི་ཕྱིར་གྱོང་རག་ད། ཤི་འགྲོ་དུས་ག་ལ་མར་དམྱལ་བ་ཡི་དྭགས་དུད་འགྲོ་མར་ལྷུང་འགྲོ་བ་ལྷ་དེ་ཚོ་མང་པོ། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། བཅོས་མ་མི་རྟག་པའི་འདུ་ཤེས་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་མ་སྐྱེས་ན། ཆོས་ཞུ་ལོ་དང་བྱེད་ལོ་ཇི་ཙམ་བྱས་ཀྱང་མཐར་ཆོས་འབྲས་ཀྱི་རྒྱུར་འགྱུར་བ་ཡིན་པས་ཏེ། ད་ཆོས་བྱེད་ཀྱི་ཡོད་མདོག་མདོག་ཆོས་ཉན་གྱི་ཡོད་མདོག་མདོག་དེ་ཆོས་ལ་ཆོས་འབྲས་ཤོར། ཆོས་ལ་དེ་ནི་ག་རེ་ཟེར་ཆོས་དེ་ང་དེ་ད་དེ་རེད་བ་དེ་ད་དེ་རེད་བ་བསམ་ཡས་དེ་འདྲས་འབྲས་ཤོར་གི་རེད་གསུངས་ཏེ། དེ་སྐྱག་ལང་ཤོར། དེ་ནི་ཁོ་ལམ་སང་ཆོས་ཡང་དག་པ་ཅིག་འགྲོ་གི་ཡོད་མ་རེད། འོ་དེ་འདྲས་ཉེན་ཁ་ཚ་པོ་འདུག་ག་ཇི་ཙམ་བྱས་ཀྱང་ མཐར་ཆོས་ཁྲིད་ཀྱི་རྒྱུར་འགྲོ་བ་ཡིན་ཏེ། དམ་པའི་ཞལ་ནས། ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་ཡིན་པ་འདྲ། བོད་ཀྱི་ཆོས་བྱེད་པ་ལ། ད་ཟེར་ཡ་ཕ་དམ་པ་སངས་རྒྱས་ཀྱིས་གསུངས་འདུག་ད། ཕ་དམ་པ་སངས་རྒྱས་དེ་རྒྱ་གར་གྱི་མཁས་པ་གྲུབ་ཐོབ་ཅིག་རེད། བོད་གངས་ཅན་ལྗོངས་ལ་ཕེབས། དེ་ནས་མ་གཅིག་ལབ་སྒྲོན་ལ་སོགས་པ་དེ་ཚོ་བྱས་ནས་ཆོས་དེ་ཐོག་མར་དར་ས་དེ་དེ་ནས་མར་བྱས་ནས། ཞི་བྱེད་པ་ཟེར་དེ་འདྲས་ད་གང་ལྟར་ཆོས་ཁྲིད་རྒྱུ་ཅིག་ཡོད་ག་གསལ་བཏབ་པ་ནས་དབུ་ཚུགས་པ་ནང་བཞིན་རེད། གང་ལྟར་ཡང་ཁྱད་མི་འདུག་དེ་ཕ་དམ་པ་སངས་རྒྱས་ག་རེ་གསུངས་འདུག་བོད་ཀྱི་ཆོས་བྱེད་པ་ལ་ཤི་སྙམ་པ་ནི་གཅིག་ཀྱང་མི་སྣང་བས། མི་སྣང་བ་ལ་ཟེར་ཏེ། བོད་པ་ཚོ་གི་ཆོས་བྱེད་སྟངས་ལ་བལྟས་ན་བོད་པ་ཚོ་ཚོ་ང་ཤི་གི་རེད་བསམ་མཁན་སུ་གཅིག་མི་འདུག་ད་གསུངས་པ་རེད། ཁོང་ཁོ་རའི་སྐུ་ཚེ་དེ་བོད་ལ་ཡ་གི་བཞུགས་ཏེ་ག་ཚོད་རྒྱུན་རིང་པོ་བཞུགས་པ་རེད། བོད་པ་ལ་ཆོས་བསླབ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 ། བོད་པ་དེ་ཚོའི་སེམས་ཀྱི་ནང་ལ་ང་སང་ཉིན་ཤི་མདོག་ཁ་པོ་རེད། དེ་རིང་ཆོས་བྱེད་དགོས་རེད་བསམ་བསམ་དེ་འདྲ་ཤི་གི་རེད་བསམ་པ་ཀུན་སློང་ཡོང་མཁན་ཕལ་ཆེར་ཕལ་ཆེར་བོད་པ་མི་འདུག་གསུངས། ཟེར་ཏེ་ད། ད་ང་རང་བསམ་ད་ན་ངས་གཞན་དག་གས་དགོས་མི་འདུག་དེ། དགོན་བྱང་གི་དགོན་པ་ནང་ལ་བསྡད་དེ་གི་ད་ལྟ་ང་རང་ཚོ། ང་ནི་ང་སང་ཉིན་ཤི་གི་རེད་བསམ་གི་མི་འདུག་ཁྱེད་རང་ཚོ་བས་དེ་འདྲ་རང་ཡིན་འགྲོ། དེ་ཤི་གི་རེད་བསམ་པའི་ཀུན་སློང་དེ་ཤུགས་ཆེན་པོ་ཡོད་མ་རེད་ད། ད་དེ་འདྲ་ངས་ཤི་གི་རེད་ཤི་གི་རེད་ད་ཟེར་དུས་ག་ལ་དེ་སྐྱེ་ག་ཅིག་རེད་པ། བཅོས་མ་མ་ཡིན་པ་ཟེར་ལམ་སང་མ་ཅིག་ཕྱི་ལོགས་འདུག་ཕྱིན་པ་དེ་སང་ཉིན་ཤི་གི་རེད་བསམ་མཁན་སུ་གཅིག་ཡོད་མ་རེད། དགོང་དག་ཉལ་དུས་ག་ལམ་སང་ཕ་གི་ཉལ་ཁྲི་སྒང་ལ་བ་གཟུགས་པོ་དེ་ཇག་པ་གཡུག་བཞག་དེ་ཉལ་བསྡད་གི་རེད་པ། དེ་འདྲས་ཅིག་མ་གཏོགས་སང་ཉིན་ཤི་གི་རེད་བསམ་པ་དེ་འདྲས་ཀུན་སློང་ཕལ་ཆེར་ཡོད་ཀྱི་མ་རེད། དེ་ཕ་དམ་པ་སངས་རྒྱས་ཀྱིས་ད་རང་གཟིགས་སོང་། བོད་ཀྱི་ཆོས་བྱེད་པ་ལ་ཤི་སྙམ་པ་ནི་གཅིག་ཀྱང་མི་སྣང་བ་ལ་ལུས་པ་ནི་གཅིག་ཀྱང་མ་མཐོང་ཟེར་དེ་རེད། ཤི་སྙམ་མཁན་སུ་གཅིག་མི་འདུག་ནས་མ་ཤི་བ་ཅིག་ལུས་བསྡད་མཁན་སུ་གཅིག་མི་འདུག་ཟེར། ཚང་མ་ཤི་འགྲོ་གི། འོ་དེ་རེད་ད། ང་ཤི་རོགས་བྱས་ན་བསམ་མཁན་དེ་སུ་རེད། འགྲོ་བ་རིགས་དྲུག་གི་ནང་ནས་ང་ཤི་རོགས་བྱས་ན་བསམ་མཁན་དེ་འགྲོ་བ་རིགས་དྲུག་གི་ནང་ནས་རིགས་གཅིག་མ་གཏོགས་ཡོད་མ་རེད། འདི་ག་གི་རེད། དམྱལ་བ་རེད། དམྱལ་བའི་སེམས་ཅན་ཚོ་གི་དུས་དང་རྣམ་པ་ཀུན་ཏུ་ང་ཤི་རོགས་བྱས་ན་བསམ། ཕ་གི་དེ་མེ་མ་ཐིང་དུ་ཡོད་ན་དེ་འདྲའི་ཅིག་ནར་ཕྱིན་སོང་ན་ང་ཤི་གི་རེད་ཟེར། དེ་འདྲ་འོག་ལ་མ་སླེབས་གི་རེད། ད་ཡང་སོས་དེ་འཁོར་བའི་གི་ཉེས་དམིགས་དེ་ཚོ་ན་དམྱལ་བ་དེ་ཚོ་སྐད་ཆ་བཤད་ད། དེ་དེའི་ཁ་ཐུག་དེ་སླེབས་གི་རེད། ད་སྐྱེ་མི་འདུག་འོ་ད་ལུས་པ་ནི་གཅིག་ཀྱང་མ་མཐོང་ཟེར་དུས་ག་ལ་མ་ཤི་བ་ཅིག་ལུས་བསྡད་མཁན་རྟག་པ་བརྟན་པ་ཞིག་བསྡད་མཁན་ནི་སུ་གཅིག་མི་འདུག་ང་ཤི་གི་རེད་བསམ་མཁན་ནི་སུ་གཅིག་མི་འདུག་མ་ཤི་བ་ཅིག་བསྡད་མཁན་ནི་སུ་གཅིག་མི་འདུག་གསུངས་པ་རེད། ཕ་དམ་པ་སངས་རྒྱས་ཀྱི་མན་ངག་རེད་བ། དེ་ཚོ་བསམ་བཏང་ན། ལར་སེར་གོས་གྱོན་ནས་ནོར་བསགས་པ་ལ་དགའ་ཚད་འདིས། འཆི་བདག་གཤིན་རྗེ་ཟས་ནོར་བརྗེ་བ་ཨེ་ཡིན་སྙམ་ཟེར་འདི་རེད། ད་དེ་སུ་ལ་བཀའ་བཀྱོན་གནང་གི་འདུག་གྲྭ་པ་བླ་མ་ཚོ་ལ་བཀའ་བཀྱོན་གནང་གི་ཡོད་རེད་ད། ཕ་དམ་པ་སངས་རྒྱས་ཀྱིས། ལར་སེར་གོས་གོན་ནས་ཟེར་དུས་གང་གྲྭ་པ་བླ་མ་གིས་ཆོས་གོས་སེར་པོ་འདྲ་གོན་དོན་ནི་འདི་གྲྭ་ཆས་དམར་པོ་འདྲ་གོན་མཁན་ཚོ་ཟེར་ཡོད་རེད། ཆོས་གོས་གྱོན་ནས་ནོར་བསགས་པ་ལ་དགའ་ཚད་འདིས་ཟེར་བ། གྲྭ་པ་བླ་མ་ཚོ་གིས་ནོར་བསགས། རྒྱུ་ནོར་ལོངས་སྤྱོད་པད་ཤག་བསགས་འདི་འདྲའི་བྱེད་སྟངས་དེ་ལ་ལྟ་གི་ཡིན་ན། ཕལ་ཆེར་ཕལ་ཆེར་མ་ཤི་ཁ་འགྲོ་དུས་གང་ལ་མ་གི་ཨ་ཞང་གཤིན་རྗེ་ཆོས་བདག་ཆོས་རྒྱལ་གྱི་སྐུ་མདུན་སླེབས་ཡོང་དུས་གང་ལ་པད་ཤག་སྤྲད་ནས་ཉོ་རྒྱུ་ཡོད་པ་ནང་བཞིན་བྱེད་ཀྱི་འདུག་བ་གསུངས་པ་དེ། ཚེ་འདི། ང་ཤི་ཡས་མེད་པ་བཟོས་པད་ཤག་སྤྲད་ནས་ཉོ་རྒྱུ་ཡོད་པ་ནང་བཞིན་འདི་འདྲའི་གི་དཀའ་ལས་བརྒྱབ་ནས་གྲྭ་པ་བླ་མ་ཚོ་པད་ཤག་བསགས་ནས་བསྡད་ཀྱི་འདུག་བ་གསུངས་པ་རེད། རྒྱུ་ནོར་ལོངས་སྤྱོད་བསགས་མཁན་དེ་འདྲ་མང་པོ་འདུག་བ་གསུངས་པ་ཡོད། བདེན་པ་རེད་བ། དེ་ནང་བཞིན་ད་ག་ཚོད་མང་པོ་ཡོད་ད། ལར་སེར་གོས་གྱོན་ནས་ནོར་བསགས་པ་ལ་དགའ་ཚད་འདིས། ནོར་བསགས་སྟངས་དེ་ལ་བལྟས་ནས་དཔེ་མ་སྲིད་སེམས་པ་དགའ་པོ་ཡོད། ནོར་བསགས་ཡ་ལ་ནོར་རྒྱུ་ནོར་ལོངས་སྤྱོད་ལ་དགའ་པོ་ཡོད་ད། གྲྭ་པ་བླ་མ་ད་འདི་འཇིག་རྟེན་པ་ཚང་མ་འདི་རེད། འདི་ནང་ད་ད་རེས་འདི་གྲྭ་པ་བླ་མ་ལ་བཀའ་བཀྱོན་གནང་གི་ཡོད་ད། འོ་དགའ་ཚད་ལ་ལྟ་གི་ཡིན་ན་འཆི་བདག་གཤིན་རྗེ་ཟས་ནོར་བརྗེ་བ་ཨེ་ཡིན་སྙམ། འཆི་བདག་གཤིན་རྗེ་ལ་ཟས་ཡག་པོ་དེ་འདྲས་སྤྲད། ནོར་ཡག་པོ་དགུ་སྤྲད་དེ་ང་མ་ཤི་བ་བཟོ་རོགས་གནང་ཟེར་ལབ་རྒྱུ་ཉོ་རྒྱུ་ཡོད་པ་ནང་བཞིན་བྱེད་ཀྱི་འདུག་བ་གསུངས་པ་རེད། འོ་དེ་འདྲའི་ཉོ་ཡ་ཡོད་མ་རེད་གསུངས་པ་རེད། ད་འཆི་བདག་གཤིན་རྗེའི་སྐུ་མདུན་ནས། ནོར་བཟང་བཟང་ཐམས་ཅད་ཚགས་བྱེད་ལུགས་ལ་ལྟ་གི་ཡིན་ན། ནོར་ཡག་ཡག་བཟང་བཟང་རིན་ཐང་ཅན་ཡག་རི་ཡག་རྫས་དེ་ཚོ་པ་ཉར་ཚགས་བྱས་ནས་གཟབ་གཟབ་བྱས་ནས་ཉར་བསྡད་ནས་དེ་ནི་སེར་སྣ་བྱས་ནས་པ་བསགས་ནས་བཞག་སྟངས་དེ་ལ་ལྟ་གི་ཡིན་ན། དམྱལ་བ་ལྐོག་ལྐོག་ཐུན་བྱས་པ་ཨེ་ཡིན་སྙམ། དམྱལ་བ་ལ་པ་ཟེར་དགུ་སྤྲད་པ་ནི་པ་ཡིབ་ནས་ལྐོག་ཐུན་ཟེར་དུས་སྒང་ལ་པ་ལྐོག་ལ་པ་བྱས་ནས་དམྱལ་བ་ལ་པ་དགུ་སྤྲད། དེ་ནི་ནོར་མང་པོ་བསགས་བསགས་དེ་ལ་ལྟ་གི་ཡིན་ན་དམྱལ་བ་ལ་མར་འགྲོ་རྒྱུ་མེད་པ་བྱས་ནས་ཁོང་ཚོ་ལ་པད་ཤག་སྤྲད་ནས་ང་དམྱལ་བ་ལ་འགྲོ་མ་བཅུག་པ་བཟོས་དེ་འདྲས་བྱེད་རྒྱུ་ཡོད་པ་ནང་བཞིན་བྱེད་ཀྱི་འདུག་ག་གསུངས་པ་རེད། དེ་འདྲས་འགྲོ་ཡ་ཡོད་མ་རེད་གསུངས་པ་རེད། ད་དེ་ཚོ་ངས་ཁ་སང་ནས་ལབ་ཡིན་པ། ང་ག་པར་སྐྱེ་ས་རེད་ཟེར་དུས་དཔེར་ན་ང་རང་བསམ་བཏང་ན། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་འགྲོ་བ་རིགས་དྲུག་ཡོད་རེད། ང་ག་པར་སྐྱེ་ས་རེད། ང་རང་གི་ཕལ་ཆེར་60%ངས་ཧ་གོ་གི་རེད། དམྱལ་བ་ལ་སྐྱེ་གི་རེད་ཟེར་ངས་ཧ་གོ་གི་རེད། ག་པར་སྐྱེ་འགྲོ་ཡོད་མེད། དམྱལ་བ་ཡི་དྭགས་དུད་འགྲོ་ཕལ་ཆེར་60%ཙམ་ངས་ལབ་ཐུབ་ཀྱི་རེད། ཡིན་ནའི་འདི་འདྲས་ཞིག་འདུག་སྡུག་པོ་དེ་ག་ནས་ལབ་ཐུབ་མ་རེད། དེ་ནི་དུད་འགྲོ་ཡིན་ན་དུད་འགྲོར་སྐྱེ་ས་རེད། ཡི་དྭགས་ལ་ཡིན་ན་ཡི་དྭགས་ལ་སྐྱེ་ས་རེད། མི་ལ་ཡིན་ན་མི་ལ་སྐྱེ་ས་རེད། འོ་དེ་འདྲས་ཞིག་ལབ་ཐུབ་ཀྱི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། སོ་སོས་ལས་ངན་པ་བྱས་མ་བྱས་དེ་སོ་སོས་ཧ་གོ་གི་རེད་བ། ཆོས་བྱས་དེ་དེ་རེད། ཆོས་བྱས་དེ་སྐྱོན་ཙམ་རྐྱང་རྐྱང་བཙུགས་གནང་གི་རེད། ཡག་པོ་ཞེ་དྲག་ཡོད་རེད། སོ་སོའི་ནོར་འཁྲུལ་རྐྱང་རྐྱང་སྟོན་ཡོང་གི་རེད། ཡག་པོ་རེད་བ་དེ། དམྱལ་བ་ལྐོག་མདུན་མཇལ་བ་ཨེ་ཡིན་སྙམ། བོད་ཀྱི་ཆོས་པ་འདི་ཚོ་མཐོང་ན་དགོད་རེ་བྲོ་ཧ་ཧ་གསུངས། རྒྱ་རྫ་པ་འདི་གསུང་ཡ་ནི་ཕ་དམ་པ་སངས་རྒྱས་ཀྱི་མ་རེད་པས། ང་ད་འདི་འདྲས་ད་བོད་ཀྱི་ཆོས་པ་ཚོ་དེ་མཐོང་ཡོང་དུས་གང་ལ་གད་མོ་རེ་ཤོར་གི་འདུག་ཟེར་ན། ཧ་ད་དེ་འདྲས་ཁྱད་མཚར་པོ་དེ་འདུག་ནོར་ལ་དགའ་བོ། དེ་ནི་ག་རེ་སུ་རེད་ཅེ་ཅ་ལག་དེ་ཚོ་བསགས་སྟངས་ལ་བལྟས་ན་དགའ་བོ། དེ་ནི་ཟས་ལ་དགའ་བོ། སེམས་སུ་བཀའ་བཀྱོན་གནང་གི་ཡོད་རེད། ད་རྒྱལ་སུ་ཆེ། ད་དེ་ཚོ་དེ་ང་ཚོ་ལ་ཕར་སྐྱོན་བཙུགས་གནང་གི་ཡོད་རེད། ཐོས་པ་སུ་རེ་ཆེ། ཐོས་པ་སུ་ཆེ་ང་རྒྱལ་ཆེ་ཟེར་བ་དེར་ད་དུང་ད་དེ་ཚོ་མི་རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་ཡིན་པ་ད། དེ་དཔལ་སྤྲུལ་རིན་པོ་ཆེ་ད་དེ་འདྲ་གསུངས་འདུག་ཐོས་པ་སུ་ཆེ་ང་རྒྱལ་ཆེ། དེ་རིང་སང་སློབ་སྦྱོང་མང་པོ་བྱས་ཏེ་སློབ་སྦྱོང་ཤེས་ཀྱི་ཡོད་ཟེར་མཁན་ཆོས་མང་པོ་བྱས་ཏེ་འདུག་གང་ལས་ང་རྒྱལ་ཆེ་བ་འདུག་ག་ཟེར། ཐོས་པ་སུ་ཆེ་ང་རྒྱལ་ཆེ་ཟེར། ག་རེ་བྱས་འདུག་ཡས་ཡས་ངས་ཞུས་པས་མེད་མེད་ངས་ཞུས་པས་ང་རང་ཚོ་ད་ལྟ། ཨོ་ནི་དེ་འདྲས་ཅིག་ཞུས་ཡས་ཞུས་པས་མེད་ཞུས་པས་དཔེ་ཆ་དེ་འདྲས་སྦྱངས་པ། ཨོ་སློབ་སྦྱོང་དེ་འདྲས་བྱས་པ། བླ་མ་འདིའི་སྐུ་མདུན་ནས་འདི་ཞུས་པས་ཟེར་ཡ་ལ་དགའ་པོ་འདུག་ག་ང་རྒྱལ་ཆེན་པོ་བཟོ་ཡ་རྐྱང་རྐྱང་རེད་འདུག་ག་ཟེར། ཐོས་པ་སུ་ཆེ་ང་རྒྱལ་ཆེ་ཟེར། སྒོམ་པ་སུས་བཟང་ཟས་ནོར་གསོག་ཟེར། སྒོམ་རྒྱབ་དུས་སྒང་ལ་ངོ་མ་བྱས་ན་ཟ་ཡ་འཐུང་ཡ་ཅིག་ཡོད་མ་རེད། སྒོམ་པ་ངས་སྒོམ་མང་པོ་བརྒྱབ་པས་པེ་ཤ་བསག་ཡ་རེ་བྱེད་ཀྱི་འདུག་ག་ཟེར། སྒོམ་རྒྱབ་སྟངས་ཚོ་ཚང་མ་ནོར་བསག་ཡ་རེ་བྱེད་ཀྱི་འདུག་ག་ཟེར། འོ་དེ་རེད། ཨམ་ཅོག་སློབ་སྦྱོང་མང་པོ་བྱས་ཡོང་དུས་སྒང་ལ་ང་རྒྱལ་བྱས་ཡིན་པ་ནང་བཞིན་བྱེད་ཀྱི་འདུག་ག་ཟེར་མ་རེད། ཏན་ཏན་ཡོད་རེད་ད། ང་རྒྱལ་སུ་དང་ཡོན་ཏན་ཡོད་མ་རེད་ད། ག་ཚོད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ནང་ནས་ཡག་ཤོས་གཅིག་སུ་རེད། དགེ་སློང་ལེགས་པའི་སྐར་མ་ཟེར་རེད་ད། སྡེ་སྣོད་གསུམ་པུ་ར་ཁོང་དུ་ཆུད་པ་རེད། རྗེས་ལ་སངས་རྒྱས་ལ་ཕར་ཀོམ་པི་ཊི་ཤན་བྱས་རེད་ད། ཁོ་ད་ཁོ་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཡང་སྡེ་སྣོད་གསུམ་ཤེས། ཁོ་གཡོག་པོ་རྒྱུག་མེད་ཟེར་གྱི་ཡོད་རེད། དེ་འདྲའི་ང་རྒྱལ་ཆེན་པོ། འོ་ང་རྒྱལ་ཡོད་དུས་སྒང་ལ་ཡོན་ཏན་མེད་པའི་རྟགས་རེད་ད། འདིར་ད། ཡོན་ཏན་ཁོ་ཆོས་མ་ངས་ཁ་སང་ལ་ཡིན་པ། ཡོན་ཏན་དགའ། མཁས་པ་དགའ་འདུག་མི་བཟང་པོ་དགའ་འདུག་ཟེར། ང་ཡིན་ན་མི་བཟང་པོ་གདམ་ས་རེད། མཁས་པ་དང་བཟང་པོ་གཉིས་ཀ་ཡོད་ན་ད་བཤད་མ་དགོས་རེད། དེ་ཚོ་ད་བྱང་ཆུབ་སེམས་དཔའ་རེད་བ། ད་འདི་གཉིས་ཀྱི་ནང་ནས་མི་མཁས་པ་ཞིག་གདམ་གྱི་ཡོད། མི་བཟང་པོ་ཞིག་གདམ་གྱི་ཡོད་ཟེར་ན་མི་བཟང་པོ་གདམ་དགོས་རེད། དེ་རེད་ད། འོ་རྒྱུ་མཚན་དེ་ཡིས་ཅིག་ཆོས་བྱེད་ཟེར་ཡ་དེ་མི་བཟང་པོ་བཟོ་ཡ་དེ་རེད་ད། ཁོང་ཁྲོ་ཆུང་ཆུང་། འདོད་ཆགས་ཆུང་ཆུང་། ཞེ་སྡང་ཆུང་ཆུང་། ང་རྒྱལ་ཆུང་ཆུང་། ཕྲག་དོག་ཆུང་ཆུང་། འོ་འདི་བཟོ་དགོས་རེད་དེ། ཆོག་ཤེས། ཆོག་ཤེས་དགོས་རེད། འོ་ཡ། སྒོམ་པ་སུས་བཟང་ཟས་ནོར་གསོག་དབེན་པ་སུ་བསྟེན་འདུ་འཛི་མང་ཟེར་ཏེ། དབེན་པ་སུ་བསྟེན་འདུ་འཛི་མང་ཟེར། དབེན་པ་ཟེར་དུས་གནས་དབེན་པ་ལ་ཕྱིན་ནས་བྲག་ཕུག་རི་ཁྲོད་གངས་ཁྲོད་ལ་ཕར་འགྲོ་གི་ཡོད་མདོག་མདོག་བྱས། དེ་རྒྱུ་ནོར་ལོངས་སྤྱོད་མང་པོ། འདུ་འཛི་མང་ཟེར་དུས་ཀྱི་སོ་སོའི་སྤུན་ཀྱག་ལ་དགའ་གི་རེད། ཨ་ཕ་ལ་དགའ་གི་ཡོད་རེད། ཨ་མ་ལ་དགའ་གི་ཡོད་རེད། ཁྱོ་ག་ལ་དགའ་གི་ཡོད་རེད། སྤུ་གུ་ལ་དགའ་གི་ཡོད་རེད། གྲོགས་པོ་ལ་དགའ་གི་ཡོད་རེད། གཉེན་པོ་གཉེན་ཚན་ཚོ་ལ་དགའ་ནས་འདུ་འཛི་ཟེར་དུས་ག་ལ་ལུས་འདུ་འཛི་གི་བསྲིང་བ་དང་སེམས་རྣམ་རྟོག་གི་བསྲིང་བ། བསྲིང་བ་གཉིས་ལྡན་ཟེར་རེད། ལུས་འདུ་འཛི་བསྲིང་ཟེར་དུས་ག་ལ། དཔེར་ན་སྒོམ་རྒྱབ་ཀྱི་ཡིན་ན་བསམ་གཏན་གྱི་ཏིང་ངེ་འཛིན་ལ་སྒོམ་གྱི་ཡིན་ན་ལུས་འདུ་འཛི་ལས་བསྲིང་བ་དགོས་རེད། ལུས་འདུ་འཛི་ཟེར་གཟུགས་པོ་དེ་སོ་སོའི་སྤུན་ཀྱག་དང་། ཕ་མ་དང་སོ་སོའི་གི་བུ་དང་བུ་མོ་དང་ཁྱོ་ག་དང་སྐྱེ་དམན་དང་དེ་འདྲའི་འགྲམ་ལ་ཞེ་དྲག་བསྡད་རྒྱུ་ཡོད་མ་རེད། གནས་དབེན་པ་ཐག་རིང་པོ་ལ་ཕྱིན་ནས་སྒོམ་བསྡད་པས་ན་འདུ་འཛི་བསྲིང་བ་རེད། འདུ་འཛི་ལས་ཐག་རིང་དུ་ཕྱིན་པ་རེད། འོ་འདི་ཏིང་ངེ་འཛིན་སྒོམ་ཡ་ཡག་པོ་ཡོད་རེད། ད་འདི་བྱེད་ཀྱི་ཡོད་མ་རེད། ང་གནས་དབེན་པ་ལ་འགྲོ་གི་ཡོད་ཟེར་ལ། ད་སྤུན་ཀྱག་དང་ཁྱོ་ག་དང་སྐྱེ་དམན་དང་བུ་དང་བུ་མོ་དེ་འདྲས་ལ་དགའ་པོ་རྐྱང་རྐྱང་བྱས་ནས་ཚུར་རུག་རུག་བྱས་ནས་འདི་རྐྱང་རྐྱང་བསམ་བློ་བཏང་བསྡད་པས་ན་འོ་འདི་ཡོང་གི་མ་རེད་གསུངས། ཁྱོད་ཏིང་ངེ་འཛིན་སྒོམ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལུས་འདུ་འཛི་ལས་བསྲིང་མི་འདུག་ཨ། ད་འདིར་དབེན་པ་སུ་བསྟེན་འདུ་འཛི་མང་། ངོ་མ་བྱས་ན་དབེན་པ་བསྟེན་ཚར་སོང་འདུ་འཛི་སྤང་དགོས་ཀྱི་རེད་ད། སོ་སོའི་གི་སྤུན་ཀྱག་དེ་ཚོ་ལུས་འདུ་འཛི་ཟེར། སེམས་རྣམ་རྟོག་གི་བསྲིང་ཟེར་དུས་གང་ན་བསྲིང་བ་འདུ་འཛི་གཅིག་འདི་རེད། སེམས་རྣམ་རྟོག་གི་བསྲིང་ཟེར་དུས་སེམས་ཀྱི་ནང་ལ་རྣམ་རྟོག་འདྲ་མ་འདྲ་འཁོར་རྒྱུ་ཡོད་མ་རེད། ཕ་གི་དཔེ་ཁོ་ན་རི་ཁྲོད་ཅིག་ནང་ལ་ཕར་ཕྱིན་པ་ཡིན་ན་བྲག་ཕུག་ནང་ལ་བསྡད་པ་ཡིན་ན་ད་ཟླ་བ་གཅིག་དེ་དང་པོ་ཟླ་བ་དཀའ་ངལ་ཡོད་ཀྱི་རེད། དཔེར་ན་བྲག་ཕུག་དེ་འདྲ་ལ་ཕར་ཉམ་ང་བ་སེམས་སྐྱོ་བོ་ཞེ་པོ་ཡོད་རེད་བ། ཞེད་སྣང་ག་ཡོད་ཀྱི་རེད། དེ་འདྲ་ཅིག་ལ་དེ་ད་ཟླ་བ་གཅིག་དེ་གཉིས་དེ་དུས་ཚོད་ཙམ་ན་ད་སྐྱིད་པོ་ཡོད་རེད། ད་སེམས་ཁྲལ་སྤུ་ཙམ་ཡོད་རེད། རྙོག་དྲ་བཤད་མཁན་སྤུ་ཙམ་ཡོད་མ་རེད། གཅིག་གཅིག་ལ་ངུ་མཁན་ཡོད་མ་རེད། གཅིག་གཅིག་ལ་ཕར་ཁོང་ཁྲོ་ལངས་མཁན་ཡོད་མ་རེད། ཕྲག་དོག་བྱེད་ས་ཡོད་མ་རེད། ཞེ་སྡང་བྱེད་ས་ཡོད་མ་རེད། ད་སྐྱིད་པོ། འོ་འདུ་འཛི་ལས་བསྲིང་། རྣམ་རྟོག་གི་བསྲིང་། རྣམ་རྟོག་གི་ཉུང་དུ་འགྲོ་གི་རེད། དེ་ཏིང་ངེ་འཛིན་ཡག་པོ་ཡོང་གི་རེད། སྒོམ་ཡ། སྒོམ་རྒྱག་ཡས་ཀྱི་ད་ཡོན་ཏན་འདི་ཚོ་རེད། གནས་དབེན་པ་ཟེར་མཁན་གནས་དབེན་པ་གི་ཡོན་ཏན་ཕན་ཡོན་མང་པོ་བཤད་ཡོད་རེད། སྤྱོད་འཇུག་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད། འོ་དབེན་པ་སུ་བསྟེན་འདུ་འཛི་མང་ཟེར། ཁོ་གཉིས་ཨོ་པོ་ཟིཊ་རེད་དེ། དབེན་པ་བསྟེན་ཚར་སོང་ན་འདུ་འཛི་མེད་དགོས་རེད། ངོ་མ་བྱས་ན། ད་དབེན་པ་བསྟེན་གྱི་ཡོད་དང་འདུ་འཛི་མང་པོ་ཡོད་རེད་ཟེར། ད་སེམས་དང་ཆགས་ཞེན་མང་པོ་ཡོད་རེད། འདུ་འཛི་ཟེར་དུས་གང་ན། རང་ཡུལ་གང་སྤངས་ངོ་ཚ་མེད་ཟེར་བ་དེ་རེད་ད། ངོ་མ་བྱས་ན་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། རང་གི་ཕ་ཡུལ་དེ་སྤངས་ནས་ལུང་པ་གཞན་དག་ལ་ཕྱིན་པ་ཡིན་ན་རྒྱལ་སྲས་ལག་ལེན་རེད། གང་ཡིན་ཟེར་ན་སོ་སོའི་ཕ་ཡུལ་ལ་བསྡད་སོང་ན་སོ་སོའི་སྤུན་ཀྱག་ཡོད། གཉེན་པོ་གཉེན་ཚན་ཡོད་རེད། ཕ་མ་ཡོད་རེད། བུ་ཡོད་རེད། བུ་མོ་ཡོད་རེད། གྲོགས་པོ་ཡོད་རེད། དེ་གཅིག་གཅིག་ལ་ཕར་སྲུང་སྐྱོབ་བྱེད་ཡ་དང་གཅིག་གཅིག་ལ་ཕྲག་དོག་དང་ངའི་སྤུན་ཀྱག་ཚོ་ལ་སྡུག་ཅག་བྱས་སོང་ན་ང་ཁོང་ཁྲོ་ལངས་ཡ་སོང་དེ་འདྲ། ངའི་སྤུན་ཀྱག་ལ་ཡག་པོ་མེད་མི་གཞན་དག་ལ་ཡག་པོ་ཡོད་ན་ཕྲག་དོག་སྐྱེ་ཡ་ལ་སོགས་པ་འོ་དེ་འདྲས་མང་པོ་ཡོང་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དོན་དག་དེ་རེད། ཕ་ཡུལ་ལ་བསྡད་ན་འདི་ཡོང་གི་ཡོད་རེད། ཕ་ཡུལ་སྤངས་ནས་གནས་ངེས་མེད་ལ་ཕར་ཕྱིན་ནས་གྲུབ་ཐོབ་དེ་འདྲས་ཕེབས་ཡོང་དུས་སྒང་ལ་སེམས་ཁྲལ་པོ་ཙམ་ཡོད་མ་རེད། དེ་འདྲས་འདུ་འཛི་དེ་འདྲས་གང་ཡང་ཡོང་གི་ཡོད་མ་རེད། དེ་ག་རེ་ཟེར་རེད། དེ་ནི་ཕ་ཡུལ་སྤངས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་ཕ་ཡུལ་སྤངས་ཟེར་དུས་སྒང་ལ་དེ་ནི་རང་གི་ཕ་ཡུལ་སྤངས་སོང་ན་ག་རེ་ཡོད་རེད་ཟེར་ན་དེ་ནི་དགེ་བ་ཡག་པོ་སྒྲུབ་ཐུབ་ཀྱི་རེད། སྡིག་པ་མི་དགེ་བ་དེ་ཚོ་སྤང་ཐུབ་ཀྱི་རེད། ད་འདི་ཡོད་མ་རེད། ང་ཚོ་ཕ་ཡུལ་སྤངས་ཟེར་དུས་སྒང་ལ་ང་ཕ་ཡུལ་སོ་སོའི་ལུང་པ་ལ་བསྡད་པ་ཡིན་ན་དཔེར་ན་ད་སོ་སོའི་ལུང་པ་ག་གི་རེད། འདི་འབོ་ཆུ་ག་རེད་དེ། ད་དེ་དེ་གའི་ཚོ་དེ་སྤུ་གུ་དེ་གའི་ཚང་མ་ཧ་གོ་གི་ཡོད་རེད་བ། དཔེར་ན་རྒོན་ཆང་ད་འབོ་ཆུ་ག་རེ་ནང་ནས་རྒོན་ཆང་། དེ་བསྡད་དུས་སྒང་ལ་གཅིག་གཅིག་ལ་ཕར་ཚུར་ཧ་གོ་གི་རེད་བ། དེ་སུ་པག་ལ་ཚེ་ད་ལམ་སང་ཧ་གོ་གི་རེད་བ། ད་དེ་ལས་ཕྱི་ལོགས་ལ་འགྲོ་ད་སུ་གཅིག་ཧ་གོ་གི་མ་རེད་ཟེར། ཕྱི་ལོགས་འགྲོ་དུས་སྒང་ལ་ང་སུ་ཡིན་ཧ་གོ་མ་རེད། དཔེར་ན་ང་འདི་ནས་ཕྱིན་ཅིག་ལུང་པ་གཞན་དག་ཅིག་ལ་ཕྱིན་པ་ཆ་བཞག་མ་གི་ཤི་ལི་གུ་རི་འདུག་བ་དེ་ཆ་བཞག་དེ་བས་ན་མི་སུ་གཅིག་གིས་ཁྱོད་སུ་རེད་ཟེར་ན་སུ་གཅིག་ཧ་གོ་མ་རེད་བ། དེང་སང་ད་ངས་བསམ་ད་མི་སྡུག་ཅག་བྱས་ན་ད་མི་གཅིག་སུ་གཅིག་ཧ་གོ་གི་མ་རེད། ག་རེ་བྱས་ན་འགྲིག་གི་རེད། བསད་ན་འགྲིག་གི་རེད། བཅོམ་ན་འགྲིག་གི་རེད། གང་བྱུང་མང་བྱུང་བྱས་ངོ་ཚ་མེད་མཁན་ཆགས་འགྲོ་གི་ཡོད་རེད་བསམ། སྡུག་ཅག་མི་སྡུག་ག་དེ། མི་ཡག་ག་དེ་ཕྱི་ལོགས་ལ་འགྲོ་དུས་སྒང་ལ་གཟབ་གཟབ་ཅིག་ད་དོ། མི་ཡག་ག་དེ། ཕྱི་ལོགས་འགྲོ་དུས་སྒང་ལ་ཨ་ཙི་ང་མི་འདི་ག་ནས་ཡོང་བ་རེད་ཟེར། འབྲས་ལྗོངས་ནས་ཡོང་བ་རེད་ད་ཟེར་མཁན་སོང་གལ་ཏེ་ལབ་པ་ཡིན་ནའི་འབྲས་ལྗོངས་ཀྱི་མིང་འདི་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་བ་དེ། འོ་དེ་འདྲའི་གཟབ་གཟབ་བྱེད་མཁན་དེ་དེ་ནི་ག་ཚོད་ངོ་ཚ་སྤང་དགོས་རེད། ངོ་ཚ་མེད་ཟེར་དུས་སྒང་ལ་ད་ཕྱི་ལོགས་འགྲོ་དུས་སྒང་ལ་ངོ་ཚ་སུ་གཅིག་ཧ་ནི་གོ་མཁན་མེད། ག་རྐུ་མ་རྒྱབ་ནའི་ཁྱད་ཡོད་མ་རེད། འོ་གང་བྱུང་མང་བྱུང་ཆང་འཐུང་ནའི་ཁྱད་ཡོད་མ་རེད་ཟེར་མཁན་དེ་དེ། འོ་དེ་འདྲའི་ཆགས་ཀྱི་ཡོད་རེད། མི་སྡུག་ག་དེ་དེ་རེད་དེ། ངོ་ཚ་མེད་པ་ཆགས་འགྲོ་ཕྱི་ལོགས་འགྲོ་དུས། ནང་ལོགས་བསྡད་དུས་སྒང་ལ་ཧ་གོ་མཁན་མང་པོ་ཡོད་རེད་བ། གཟབ་གཟབ་བྱེད་ག་ཅིག་སྡུག་པ་རེད་དོ་དེ་ད། འོ་དེ་ཡིན་ཙང་རང་ཡུལ་གང་སྤངས་ངོ་ཚ་མེད། རང་ཡུལ་སྤངས་ཚར་སོང་ན་ངོ་ཚ་ཡོད་དགོས་ད་དོ། གཟབ་གཟབ་བྱེད་དགོས་དེ། དཔེར་ན་སོ་སོ་ཕྱི་ལོགས་ལ་ཕྱིན་པ་ཡིན་ན་དཔེར་ན་འདུག་སེ་ད་ན་དགོན་པ་དེ་གའི་འབྲས་ལྗོངས་དགོན་པ་དེ་གའི་དེ་ཡོངས་རྫོགས་ཅིག་དེར་ཚོགས་འདུ་ཅིག་སྐོང་གི་ཡིན་ད་མ་གི་ཤོག་ཟེར་ལབ་པ་ཡིན་ན། ད་དེ་སོ་སོའི་དགོན་པ་དེ་ནི་ཕྱི་ལོགས་ལ་ཐོན་པ་རེད་བ། ད་ཕྱི་ལོགས་ཐོན་དུས་སྒང་ལ་ངོ་ཚ་ཡོད་པ་ཞིག་རེད། ཨ་ཙི་རྒོན་ཆང་གི་མིང་འཕྲོ་བརླག་འགྲོ་གི་རེད་ད་བསམ་སྟེ་མ་གི་གྲྭ་པའི་དཀྱིལ་ནས་པ་གཟབ་གཟབ་རེད་བསྡད་ན་མི་ཚང་མས་སྐད་གྲགས་བཞག་ས་ཅིག་བཟོ་དགོས་རེད་བ། འདི་བྱེད་ཀྱི་མ་གང་བྱུང་མང་བྱུང་སུས་ཧ་གོ་མ་ང་གང་དགོན་པ་ག་ནས་ཡིན་པའི་སུ་ཞིག་ཧ་གོ་གི་མ་རེད་བསམ་ནས་པག་ལ་ཙེ་གང་བྱུང་མང་བྱུང་བྱེད་ཡོང་དུས་སྒང་ངོ་ཚ་མེད་པའི་རྟགས་རེད། འོ་དེང་སང་དེ་འདྲའི་ཡོང་གི་ད། རང་ཡུལ་གང་སྤངས་ངོ་ཚ་མེད། འོ་དེ་ཚོ་ཆོས་ལ་བྲེད་པ་ཡིན། འོ་ཆོས་ལ་བྲེད་ཞུགས་པ་རེད་ཟེར། བྲེད་ཟེར་དུས་སྒང་ལ་མི་བྲེད་ད་སྐྲག་མ་ཤོང་ད་གར་སོང་རེད། ད་ཁོ་གི་སྤྱོད་པ་དེ་ད་བཟོ་ཡ་ཡོད་མ་རེད། ཀོ་བ་པགས་པ་མ་རྙེད་པ་བྱས་ཀོ་བ་སྐམ་པོ་བྱས་རེད་བ། ཀོ་བ་སྐམ་པོ་དེ་ད་སྐམ་ཚར་སོང་ན་ད་ཁོ་ཚུར་ག་ཚོད་ཚུར་རུག་རུག་མཉམ་པོ་བཟོས་ནས་བཟོ་ཐུབ་མ་རེད་ཀོ་བ་སྐམ་པ་དེ། འོ་ཀོ་བ་གྱོང་པོ་དེ་དེ་འདྲ་ཆགས་ཡོད་རེད། མི་སྤྱོད་པ་སྡུག་ཅག་ཅིག་ཆགས་ཚར་སོང་ན་བཟོ་རྒྱུ་ཁྱོན་ནས་མེད་པ་དེ་འདྲའི་ཀོ་བ་གྱོང་པོ་ནང་བཞིན་བྱས་ན་ཡག་པོ་མ་རེད། མར་མཉམ་དུ་གཏུམ་གྱི་ཡོད་རེད་དེ་ད་དུང་ཁོ་མཉེན་པོ་ཆགས་ཡ་ཡོད་མ་རེད། ཀོ་བ་གྱོང་པོ་དེ་སྡུག་ག་ལ། མར་ཁོག་གྱོང་པོ་དེ་ཡོད་རེད། འཇམ་ཤོས་དེ་མར་མཉམ་དུ་སྡོད་དུས་གང་ངོ་མ་བྱས་ན་ཞི་ཞིང་དུལ་བ་ཆགས་དགོས་རེད་བ། དེ་ཆགས་ཀྱི་ཡོད་མ་རེད་སྡུག་ག་ལ། ད་འདི་མན་གྱི་དང་པོ་ནི་པགས་པ་མཉེས་བསྡད་དུས་གང་དེ་ཁོ་མར་དགོས་ཀྱི་མ་རེད། ཁོ་མཉེན་པོ་ཞེ་པོ་འདུག་ག་མི་ཞི་ཞིང་དུལ་བ་ཆགས་ཟེར་འདི་རེད་དེ། སྤྱོད་པ་ཡག་པོ་བྱས་ཏེ། འོ་དེ་འདྲའི་ཆགས་རྒྱུ་ཡོད་རེད། དེ་ཚོ་ཆོས་ལ་བྲེད་པ་ཡིན། དེ་ཚོ་སྡིག་ལ་དགའ་བ་ཡིན་ཟེར་ད། འོ་འདིའི་རིགས་འདི་གི་དེ་སྡིག་པ་ལ་དགའ་བ་ཡོད་པའི་རྟགས་རེད། སྡིག་པ་རྐྱང་རྐྱང་ཁོ་རང་གི་ཆོས་དེ་སྡིག་པའི་ལས་དེ་འཚེ་བ་དེ། ཕ་རོལ་པོ་ཤི་བ་མཐོང་ཡང་རང་འཆི་བ་མི་ཤེས་པའི་ལེ་ལན་དང་པོ་དེ་ལ་ཐུག་ཅེས་གསུངས་ཏེ། ད་ངས་ཁ་སང་ནས་ཅིག་ལབ་ཡོད་སོང་། སངས་རྒྱས་བཅོམ་ལྡན་འདས་ནི་དགུང་ལོ་29ལ་རབ་ཏུ་བྱུང་བ་རེད། ལོ་དྲུག་དཀའ་བ་མ་སྤྱད་དུས་ང་ལ་ཕྱི་ལོགས་ལ་གཅིག་ཕེབས་པ་རེད། མི་ཤི་བའི་རོ་གཅིག་མཐོང་སོང་བ་རེད། མི་གཅིག་ཤི་བའི་རོ་གཅིག་གཟིགས་པ་དང་ལམ་སང་ངེས་འབྱུང་སྐྱེས་ནས་ད་ག་རང་རོ་གཅིག་མཐོང་བ་ལ་ངེས་འབྱུང་སྐྱེས་ནས་ཐར་པ་ཐོབ་སོང་། ང་ཚོ་ནི་རོ་ག་ཚོད་མང་པོ་མཐོང་། ང་རོ་མང་པོ་མཐོང་སོང་། ད་དུང་གྱོང་པོ་དེ་ང་ཤི་གི་རེད་བསམ་གྱི་འདུག་ད་དུང་དེ་འདྲའི་སྡུག་ཅག་རེད། ང་ཚོ་སེམས་ལྟ་ད། ག་ཚོད་མི་མང་པོ་ཤི་བ་མཐོང་སོང་། ད་ག་ཨ་ཙི་ང་ཤི་གི་རེད་ད་བསམ། ངས་ཁ་སང་དེ་གནོད་སྦྱིན་ཅིག་དང་མི་གཅིག་གྲོགས་པོ་ཡོད་རེད་ཟེར་དེ་ལབ་སོང་། དེ་འདྲ་རེད། ཤི་བ་དྲན་དགོས་རེད། མི་རོ་རེ་མཐོང་ཡོང་དུས་གང་སེམས་འགྱུར་དགོས་རེད། ང་ཚོ་སྐབས་འགའ་ལ་ང་ཚོ་དེ་རིང་པ་ལམ་ཁ་ལ་འགྲོ་དུས་རོ་ཕ་ནི་ཚོ་འཁྱེར་བ་མཐོང་ན་ཡག་པོ་རེད་ཟེར། རྟེན་འབྲེལ་ཡག་པོ་རེད། གྲོགས་རེད་ཟེར་གྱི་འདུག་བ། རྒྱུ་མཚན་དེ་རེད། གྲོགས་གཞན་དག་ག་རེ་གལ་ཡོད་མ་རེད། གྲོགས་དེ་ག་རེ་རེད་འདུག་ཟེར། ཨ་ཙི་དེ་ནི་ང་ཡང་ཤི་གི་རེད་ད་བསམ། ངེས་འབྱུང་སྐྱེ་ཡས་ཀྱི་རྐྱེན་བྱེད་ཀྱི་ཡོད་རེད། དེ་བྱས་ཙང་གྲོགས་རེད་ཟེར་གྱི་ཡོད་རེད་མ་གཏོགས། ད་ང་ཚོ་དེ་འདྲའི་སྐྱེ་གི་མེད་ད་ནི་རོ་མཐོང་ནས་ག་རེ་ཧ་ལས་རེད། དེ་སྡུག་ག་རེད་ད་དུང་། འོ་དེ་འདྲས་རེད་ཟེར། ངེས་འབྱུང་སྐྱེ་དགོས་རེད། འོ་ཤི་བ་ཕ་རོལ་པོ་ཤི་བ་མཐོང་ཡང་རང་འཆི་བ་མི་ཤེས་པའི་ལེ་ལན་དང་པོ་དེ་དེ་ལ་ཐུག་ཟེར། འོ་ད་སྡུག་ཅག་སྡིག་པ་མི་དགེ་བའི་ལས་བྱེད་ཡས་ཀྱི་ལན་དེ་ད་ངོ་མ་ཐུག་ས་དེ་དེ་ལ་ཐུག་འདུག་བ་ཟེར། རོ་མང་པོ་མཐོང་སོང་ནས་ད་དུང་སོ་སོ་ཤི་རྒྱུ་ཡིན་པ་དེ་ཧ་གོ་གི་ཡོད་མ་རེད་ཟེར། ནོར་ཡས་དེ་དེ་ནོར་བསྡད་ཡོད་ཟེར། ལེ་ལོན་དང་པོ་དེ་ལ་ཐུག་ཟེར། ད་ཐུག་ས་དེ་དེ་ཐུག་འདུག་ཨ། འོ་དེ་ཡིན་ཙང་དེ་མེད་པ་བཟོ། ལམ་སང་སེམས་ཀྱི་ནང་ལ་ངེས་འབྱུང་རོ་གཅིག་མཐོང་སོང་ན་ཡིན་གཅིག་མིན་གཅིག་ངེས་འབྱུང་སྐྱེ་ད་ཟེར། ང་ཡི་ཤི་གི་རེད་ད་བསམ་སྟེ་མི་རྟག་པ་ར་བསྒོམ་པ་ཡིན་ན། བསོད་ནམས་ཞེ་པོ་རླབས་ཆེན་པོ་བསགས་ཀྱི་རེད་དེ། འོ་དེ་ཡིན་ཙང་འཆི་བ་མཐོང་ཡང་རང་འཆི་བ་མི་ཤེས་པའི་ལེ་ལོན་དང་པོ་དེ་ལ་ཐུག་ཅེས། དེའི་ཕྱིར་མི་རྟག་པའི་འདུ་ཤེས་བསྒོམ་པ་ནི་ཆོས་ཉམས་སུ་ལེན་པ་ཐམས་ཅད་ཀྱི་སྔོན་འགྲོ་སྒོ་འབྱེད་ཡིན་ཏེ། རྒྱུ་མཚན་དེའི་ཕྱིར་མི་རྟག་པའི་འདུ་ཤེས་སྐྱེ་མཁན་དེ། མི་རྟག་པ་རེད་དོ། ཐམས་ཅད་འཇིག་འགྲོ་གི་རེད་ད། ང་ཡི་ཤི་ཡ་རེད་ད་བསམ་པའི་སེམས་ཀྱི་ནང་ལ་ཡང་ནས་ཡང་དུ་དྲན་གྱི་ཡིན་ན། འོ་དེ་ཡིན་ཙང་དེ་འདྲའི་དྲན་གྱི་ཆོས་ཐམས་ཅད། འདུ་ཤེས་བསྒོམ་པ་དེ་ཆོས་ཉམས་སུ་ལེན་པ་ཐམས་ཅད་ཀྱི་སྔོན་འགྲོ་ཡིན། ཆོས་ཉམས་སུ་ལེན་ཐམས་ཅད་ཀྱི་ནང་སྒོ་དང་པོ་དེ་དེ་རེད་ད། ཐམས་ཅད་མི་རྟག་པའི་རང་བཞིན་རེད་དོ་བསམ་པའི་སེམས་ནི་ཡང་ནས་ཡང་དུ་སྐྱེ་དགོས་པས། མི་སྲིད་གནད་འགག་ཆེན་པོ་རེད་དེ་ཚོ། སྒོ་ཕྱེས་པ་ཡང་ཡིན་ཏེ། དགེ་བཤེས་པོ་ཏོ་བ་ལ་རྐྱེན་ངན་སྦྱོར་ཚུལ་གྱི་གདམས་ངག་ཞུས་པས། འོ་ད་དགེ་བཤེས་པོ་ཏོ་བ་ཟེར་འདི་རེད། ག་རེ་ཟེར་དགོས་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད། 11th century, 11th century to 14th century, between that. བརྒྱ་ཕྲག་11ནས་བརྒྱ་ཕྲག་12 13 14 དེའི་བར་དེ་བ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་མང་བྱུང་བ་རེད་བོད་ལ། དེ་སྐབས་དེ་བྲག་ཕུག་ཏུ་བ་ན་སྒོམ་རྒྱབ་དེ་འགའ་ག་དུས་ནས། འོ་དགེ་བཤེས་པོ་ཏོ་བ་ཟེར་མཁན་དེ་གཅིག་རེད་དེ། དགེ་བཤེས་པོ་ཏོ་བ་ལ་རྐྱེན་ངན་སྦྱོང་ཚུལ་གྱི་གདམས་པ་ཞུས་པས། གདམས་ངག་ཞུས་པས། དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་མི་དེ་འདྲའི་ཁ་ཤས་བཅར་བ་རེད། ཁོ་རང་གི་སློབ་མ་དེ་འདྲ་ཡར་ཞུས་མེད་འགྲོ། ཡར་ཞུས་ནས་ང་ལ་རྐྱེན་ངན་པ་དེ་འདྲའི་བར་ཆད་དེ་འདྲའི་མང་པོ་ཡོང་གི་འདུག་རྐྱེན་ངན་དེ་ཕར་མེད་པ་བཟོ་ཡས་ཀྱི་ཐབས་ཤེས་གདམས་ངག་ཅིག་གནང་རོགས་གནང་ཞུས་པ་རེད། ད་ཟེར་ཡ་དཔེ་སྙིང་རྗེ་པོ་འདུག་ད། དགེ་བཤེས་པོ་ཏོ་བ་གི་སྐུ་མདུན་ལ་ཁོ་རང་གི་སློབ་མ་དེ་འདྲས་ཡང་ན་སྦྱིན་བདག་དེ་འདྲས་ཁ་ཤས་བཅར་ནས་ང་ལ་རྐྱེན་ངན་བར་ཆད་དེ་འདྲས་མང་པོ་ཡོང་གི་འདུག་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཀྱི་གདམས་ངག་ཅིག་གནང་རོགས་གནང་ཞུས་པ་རེད། དེ་ལ་ག་རེ་གསུངས་འདུག་པོ་ཏོ་བའི་ཞལ་ནས། ཁྱོད་ཀྱིས་འཆི་བ་མི་རྟག་པ་མང་དུ་སོམས་དང་གསུངས་དེ་རེད། འོ་ང་ཤི་གི་རེད་ང་ཤི་གི་རེད་བསམ་པ་དེ་སེམས་ལ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད། གདམས་ངག་དེ་ཡིན་གསུངས། ད་ཟེར་བའི་ཐོབ་ད་དུས་གང་གས་གས་མི་འདུག་ག་ཨོ་ད་དེ་གི་བསོད་ནམས་ཀྱི་བསགས་ཡོང་གི་རེད། བསོད་ནམས་ཀྱི་བསགས་ཡོང་། བར་ཆད་མང་པོ་དེ་སེལ་འགྲོ་གི་རེད། དེ་ངས་ད་བར་ཆད་ལམ་སེལ་འདོད་ན་ཕན་པ་མེད་ཟེར་གི་མེད། ངས་སྐབས་འགའ་ལ་ངས་ད་ག་སེ་རྙེད་དགོས་གི། བར་ཆད་ལམ་སེལ་འདོད་དེ་ལ་གང་བྱུང་མང་བྱུང་དེ་སེམས་ཀྱི་ནང་ལ་ཏོག་རིགས་ངན་ཚད་དྲན་ཏེ་བར་ཆད་ལམ་སེལ་ཨོ་ཅེས་བར་ཆད་ཅན་སོ་ནང་གི་བར་ག་ཚོད་འདོན་པ་ཡིན་ནའི་ཧ་ལས་པ་ཕན་པ་ཡོད་ཀྱི་མ་རེད། ཕན་པ་མེད་པ་དེ་ག་བ་ག་ངག་གི་སྡིག་སྒྲིབ་དག་ཡོད་དེ་ཡོད་རེད་བ། ཡིན་ནའི་དེ་འདྲའི་རླབས་ཆེན་པོ་ཡོང་གི་ཡོད་མ་རེད། ག་རེ་བྱས་ནས་ཁྱེད་རང་སེམས་ནང་ལ་ད་དུང་ཡག་པོ་མི་འདུག་བ། རང་གི་སེམས་རྣམ་དག་གི་སྒོ་ནས་བར་ཆད་ཕྱིའི་བར་ཆད་ཕྱི་རུ་སོ་ནང་གི་བར་ཆད་ནང་དུ་གསང་བའི་བར་ཆད། གསང་བའི་བར་ཆད་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པ་དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཡོང་དུས་སྒང་ལ་དེ་འགལ་རྐྱེན་བར་ཆད་དེ་འདྲའི་གནོད་འཚེ་སྐྱེལ་མཁན་དེ་འདྲ་ཡོང་གི་རེད། འོ་དེ་ཚོ་ཕར་གསང་བའི་བར་ཆད་དེ་ཚོ་ཡང་སེལ་བར་ཤོག་ཅེས་ཟེར་ལབ་ཀྱི་ཡོད་རེད། ཕྱིའི་བར་ཆད་དུ་ས་ཆུ་མེ་རླུང་གི་འཇིགས་པ་དེ་ཚོ་རེད་དེ། ནང་གི་བར་ཆད་དེ་སོ་སོའི་དེ་སེམས་དང་ནང་དབང་པོ་ལྔ་བོ་དེ་ཚོ་དང་འབྲེལ་བ་ཡོད་དེ་གི་ནང་གི་བར་ཆད་དེ་རེད་དེ། འོ་དེ་འདྲའི་བསམ་བློ་བཏང་དུས་ཀུན་སློང་ཡག་པོ་ཞིག་འཁྱེར་ན་ག་ཚོད་ཕན་པ་ཡོང་གི་འདུག་བསམ་བློ་བཏང་དང་དེ། དཔེ་མི་སྲིད་རླབས་ཆེན་པོ་རེད་དོ། དེ་ནི་དགེ་བཤེས་པོ་ཏོ་བས་ཁྱོད་ཀྱིས་འཆི་བ་མི་རྟག་པ་སོམས་དང་། དེར་འཆི་ངེས་པའི་བློ་ཞིག་བྱུང་ན། འཆི་བ་མི་རྟག་པ་སོམས་ཟེར། འཆི་བ་མི་རྟག་པ་སྒོམས་ཟེར། སོམས་ཟེར་དུས་གང་ན། འཆི་བ་མི་རྟག་པ་ཟེར་དུས་གང་ལ་ང་རྟག་པ་བརྟན་པ་ཡོད་མ་རེད། ང་སང་ཉིན་ཤི་འགྲོ་གནངས་ཉིན་ཤི་འགྲོ་ཧ་གོ་གི་མ་རེད་བསམ་གི་ཡིན་ན། ཆོས་བྱེད་ཡ་བསམ་བློ་འཁོར་གི་རེད་གསུངས་པ་རེད། འོ་འདི་ཡིན། འགལ་རྐྱེན་བར་ཆད་ཟློག་ཡ་དེ་འདི་ཡིན་གསུངས་ཏེ། ཚིག་རྡོག་རྡོག་གཅིག་རེད་དོ། གལ་མི་འདུག་ག་བསམ་བཏང་དུས་གང་། དཔེ་མི་སྲིད་ནུས་པ་ཆེན་པོ་ཡོད་རེད་ད། ངས་ཁ་སང་ནས་ཐེངས་ཁ་ཤས་ཅིག་ལབ་ཡིན། དེ་འདྲའི་དངོས་གནས་བཅོས་མ་མ་ཡིན་པ་ཅིག་ཟླ་བ་གཅིག་ཙམ་ཅིག་བསྒོམས་པ་ཡིན་ན་ད་ཁྱེད་རང་གྲུབ་པ་ཐོབ་གི་ཡོད་རེད། ང་ཚོ་དེ་སྒོམ་དགོས་འདུག་སེམས་གཡེང་འགྲོ་ད་ལམ་སང་ལམ་སང་། དེ་འདྲའི་རང་སྒོམ་བསྡད་མཁན་དེ་ཨ་ཙི་གཅིག་བྱས་ན་ཟླ་བ་གཅིག་ནང་ལ་གྲུབ་པ་ཐོབ་ནས་ནམ་མཁའ་ལ་འཕུར་འགྲོ་བའི་ས་ལ་འཛུལ་འགྲོ་བའི་དེ་འདྲའི་གི་ཆགས་ཡས་ཀྱི་ནུས་པ་དེ་འདྲ་སྐྱེ་ཡས་ཡོད་དེ། དེ་ང་རང་ཚོས་བྱེད་ཀྱི་ཡོད་མ་རེད་བ། འཆི་བ་མི་རྟག་པ་མང་དུ་སོམས་དང་། དེར་འཆི་ངེས་པའི་བློ་གཅིག་བྱུང་ན་ཟེར། ང་ཤི་ཡ་ཏན་ཏན་ངེས་པ་རེད་ད་སེམས་ཀྱི་ནང་ལ་དེ་སྐྱེ་གི་འདུག་ན་དེ་ནི་བརྩོན་འགྲུས་བརྩམ་གི་རེད་ཆོས་བྱེད་ཡ་ལ། ལམ་སང་ཁོ་རང་རྒྱུད་ཀྱི་ཨ་ཙི་ང་སྡུག་ཅག་དཔེར་ན་སེམས་ཅན་ཞིག་བསད་ག་འགྲོ་གི་ན་འདུག་བསད་འགྲོ་བྱེད་ཀྱི་འདུག་ཨ་ཙི། སེམས་ཅན་བསད་ན་ག་པར་ཡོང་གི་རེད། ཨ་ཙི་ང་ཤི་ན་དཔེ་བསགས་གི་རེད། ངས་ལས་ངན་པ་བསགས་གི་རེད་ཟེར་ལམ་སང་སེམས་ཅན་སྲོག་བསྐྱབ་ཡ། སེམས་ཅན་ལམ་སང་ཁོ་རང་མ་ཎི་དྲན་ཡ་ཡིག་བརྒྱ་དྲན་ཡ་དེ་འདྲའི་བསམ་བློ་འཁོར་ཡ་འདུག་བ། མི་རྟག་པ་དྲན་ན་རེད་ད། འོ་དེ་འདྲས་ཡོང་གི་རེད། འཆི་ངེས་པའི་བློ་གཅིག་བྱུང་ན་སྡིག་པ་སྤོང་བ་ལ་དཀའ་རྒྱུ་མེད་ཟེར་ཏེ། འཆི་ངེས་ང་ཤི་གི་རེད་བསམ་པའི་བློ་གཅིག་སྐྱེ་གི་འདུག་ན། དེ་གིས་དེ་ལ་རྟག་པ་བརྟན་པ་ཡོད་མ་རེད། དེ་ཚོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། རྟག་པ་དེ་འདྲ་ངའི་དགྲ་དེ་འདུག་དེ་དགྲ་དེ་དགྲ་རང་བསྡད་ཀྱི་མ་རེད། དེ་འདྲ་ང་ལ་གྲོགས་པོ་ཞིག་འདུག་གྲོགས་པོ་དེ་གྲོགས་པོ་རང་བསྡད་ཀྱི་མ་རེད། དེ་ཚོ་སྐད་ཅིག་སྐད་ཅིག་གིས་འགྱུར་སྲིད་ཀྱི་རེད་བསམ་པའི་བློ་དེ་ཡང་ནས་ཡང་དུ་སྐྱེ་གི་འདུག་ན། དེ་ནི་ག་རེ་ཡོད་རེད། སྡིག་པ་སྤོང་བ་ལ་དཀའ་རྒྱུ་མེད། སྡིག་པ་སྤོང་ཡ་ལ་དཀའ་ལས་ཡོད་མ་རེད། ད་ཟེར་ཏེ་ག་འདྲའི་གདམས་ངག་རེད། ད་དེ་ཚོ་གདམས་ངག་རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་ཡོད་རེད། དགེ་བ་སྒྲུབ་པ་ལ་དཀའ་རྒྱུ་མེད་པ་ཞིག་འོང་ཟེར། འོ་འདི་རེད། ད་དུང་དགེ་བ་སྒྲུབ་ཡས་ལ་དཀའ་ལས་ཁྱོན་ནས་རང་ཡོད་མ་རེད། ལས་སླ་བ་ཡང་ནས་ཡང་དུ་དགེ་བ་སྒྲུབ་ཡས་ལ་དགའ་པོ་ཆགས་འགྲོ་གི་སྟེ། འཆི་བ་མི་རྟག་པ་དྲན་གྱི་ཡིན་ན། འོ་དེ་འདྲས་ཡོང་གི་འདུག་དེའི་སྟེང་དུ་ད་དུང་། ད་དེའི་སྟེང་དུ་ད་དུང་ཡར་བཏང་གི་ཡིན་ན། དེའི་སྟེང་དུ་ཁྱོད་ཀྱིས་བྱམས་པ་དང་སྙིང་རྗེ་མང་དུ་སྒོམ་དང་དེ་རྒྱུད་ལ་སྐྱེས་ན། ཁྱེད་རང་གིས་དེ་བྱམས་སྙིང་རྗེ་སྒོམ། བྱམས་པ་ག་དུས་སྒོམ་གི་རེད། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད་བསམ་གྱི་འདུག་ན་བྱམས་པ་ཚད་མེད་རེད་དེ། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ངའི་ཨ་མ། ད་ལྟའི་ཨ་མ་དེ་ལ་སོ་སོས་རྩ་ཆེན་པོ་ག་ཚོད་བརྩི་གི་འདུག་དེ་ནང་བཞིན་སེམས་ཅན་ཡོངས་སུ་རྫོགས་པ་ལྷག་པར་དུ་ཡང་ཁྱེད་རང་ལ་གནོད་པ་སྐྱེལ་མཁན་དེ། ཁྱེད་རང་ལ་ཁོང་ཁྲོ་ལངས་མཁན་དེ། འོ་འདི་ངའི་ཨ་མ་རེད་བསམ་ནས་སྒོམ་གྱི་ཡིན་ན། བྱམས་པ་ཚད་མེད་དེ་དུས་སྐྱེ་གི་རེད་དེ། འོ་དེ་སྙིང་རྗེ་དེ་ག་རེ་ཟེར་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་རང་བཞིན་ངོ་ཤེས་སོང་ན་སྙིང་རྗེ་སྐྱེ་གི་རེད། སྡུག་བསྔལ་ཞིག་མཐོང་ན་སྙིང་རྗེ་སྐྱེ་གི་རེད། འོ་དེ་འདྲས་ཡོང་གི་འདུག་སྙིང་རྗེ་མང་དུ་སྒོམ་དང་། བྱམས་པ་དང་སྙིང་རྗེ་གཉིས་སྒོམ་དང་། དེ་རྒྱུད་ལ་སྐྱེས་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་དཀའ་རྒྱུ་མེད་དེ། སེམས་ཅན་དོན་བྱེད་ཡ་ལ་དཀའ་ལས་ཁྱོན་ནས་རང་ཡོད་མ་རེད། ད་སྙིང་རྗེ་སྐྱེས་སོང་ན། དེང་སང་བྱམས་སྙིང་རྗེ་བཅོས་མ་མ་ཡིན་པ་ཞིག་སེམས་ཀྱི་ནང་ལ་སྐྱེས་སོང་ན། སེམས་ཅན་ལ་རོགས་བྱས། སེམས་ཅན་གྱི་འགྲོ་དོན་མཛད་ཡ་ལ་དཀའ་ལས་ཁག་ཡ་ཅི་ཡང་ཡོད་མ་རེད་གསུངས་དང་། ག་ཚོད་བར་དུ་བསྡད་དགོས་བྱུང་ན། སེམས་ཅན་གྱི་ཆེད་དུ་ཁོང་གིས་སྐུ་ལས་ག་ཚོད་སྐྱོན་བྱུང་ནས་ཐང་ཆད་ཡོད་མ་རེད། ད་འདིར་ད། ང་ཚོ་མི་གཅིག་ལ་རོགས་པ་བྱས་ནས་རྟག་པར་ཚུར་གནོད་རྐྱང་རྐྱང་བསྐྱལ་ན་ཐང་ཆད་རེད་བ། འོ་དེ་ག་ཚོད་མི་སྡུག་ཅག་ཡོད་རེད་ང་ཚོ་བསམ་བཏང་ན། དེང་སང་འདི་འདྲའི་བར་མེད་པ་ཞིག་འདི་འདྲའི་ཅིག་བྱམས་སྙིང་རྗེ་སྒོམ་དང་། སེམས་ཅན་གྱི་དོན་བྱེད་པ་ལ་དཀའ་རྒྱུ་མེད་པ་ཞིག་འོང་གི། དེའི་སྟེང་དུ་ཁྱོད་ཀྱིས་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་མང་དུ་སྒོམ་དང་། དེའི་སྟེང་དུ་དེ་ནི་ཆོས་འདི་ཐམས་ཅད་ལ་རྟག་པ་བརྟན་པ་མེད་པ་དང་། འདི་སྐད་ཐམས་ཅད་དེ་ག་རེ་ཟེར་རེད། བརྟགས་ཤིང་དཔྱད་ན་རང་ངོས་ནས་གྲུབ་པ་གཅིག་ཀྱང་མེད་པ་སྟོང་པ་ཉིད་སྒོམ་དགོས་རེད་གསུངས་རེད། ད་ཡར་མཐོ་རུ་མཐོ་རུ་ཕྱིན་པ་རེད། སྟོང་ཉིད་སྒོམ་ཚར་སོང་ན་དེ་རྒྱུད་ལ་སྐྱེས་ན་ཟེར། སྟོང་ཉིད་རང་གི་རྒྱུད་ལ་སྐྱེས་སོང་ན། འཁྲུལ་པ་སྦྱོང་བ་ལ་དཀའ་རྒྱུ་མེད་ཟེར། འོ་ད་དེ་འཁོར་བ་འདི་འཁྲུལ་པའི་རང་བཞིན་རེད། འཁོར་བ་དེ་ནོར་བ་རེད། ཚང་མ་བདེན་པ་མ་རེད། རྫུན་པ་རེད་འཁོར་བ་དེ། རྫུན་པའི་རང་བཞིན་དེ་ཐམས་ཅད་དེ། འཁྲུལ་པ་དེ་ཐམས་ཅད་དེ་ཞིག་འགྲོ་གི་རེད། འཁྲུལ་ཞིག་ཟེར་འདི་རེད། འཁྲུལ་ཞིག་རིན་པོ་ཆེ་གཟིགས་མི་འདུག་འཁྲུལ་པ་ཞིག་སོང་ན་ཁྱོད་རང་ད་དེ་རེད། བྱང་ཆུབ་སེམས་དཔའ་རེད་དེ། འཁྲུལ་པ་སྦྱོང་བ་ལ་དཀའ་རྒྱུ་མེད་པ་ཞིག་ཡོང་ཟེར་བ་དེ་རེད། ད་འཁྲུལ་པ་དེ་གའི་ཐམས་ཅད་དེ་ཕར་ཞིག་སོང་བ་རེད། འཁྲུལ་པ་ཞིག་ཟེར་དུས་གང་ལ་ཐམས་ཅད་སངས་རྒྱས་ཀྱི་རང་བཞིན་མཐོང་འགྲོ་གི་རེད། དེ་ལ་སེམས་ཅན་ཡོད་དོ་ཅོག་དེ་ཕོ་ཐམས་ཅད་སངས་རྒྱས་ཕོ་རེད། མོ་ཐམས་ཅད་སངས་རྒྱས་མོ་རེད། ད་དོན་དག་དེ་རེད་ད། རྒྱལ་ཡུམ་རྡོ་རྗེ་ཕག་མོ་ནང་བཞིན་རེད་ཚང་མ། མོ་ཐམས་ཅད། ཕོ་ཐམས་ཅད་དེ་ནི་སངས་རྒྱས་འོད་དཔག་མེད་ལྟ་བུ་རེད། ཡང་ན་རྟ་མགྲིན་ལྟ་བུ་རེད། འོ་དེ་འདྲས་ད་ག་རེ་བཤད་ནས་ཁྱད་མ་རེད། གང་ལྟར་ཡང་འཁྲུལ་པ་སྦྱོང་བ་ལ་དཀའ་རྒྱུ་མེད་པ་ཞིག་འོང་གི། ཞེས་གསུངས། དེ་ལྟར་མི་རྟག་པ་རྒྱུད་ལ་སྐྱེས་ན་འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་ལ་ཞེན་པ་གཏིང་ནས་ལོག་པ་སྐྱུག་ནད་ཅན་ལ་བཙོ་སྲིན་འབྱིན་པ་ལྟ་བུ་ཞིག་འོང་བ་ཡིན་ཏེ། འོ་དེ་རེད། རྒྱུ་མཚན་དེ་ཡི་ཕྱིར་མི་རྟག་པ་རང་གི་རྒྱུད་ལ་སྐྱེས་སོང་ན། མི་རྟག་པ་རེད་དོ། ང་ཤི་འགྲོ་གི་རེད་ད་བསམ་པ་འདི་རང་གི་རྒྱུད་ལ་སྐྱེས་སོང་ན། དེ་ཆོས་འདི་དུས་དང་རྣམ་པ་ཡར་འདུག་སེ་ཡར་ལངས་ཡོང་དུས་སྒང་ལ་ཡང་། ཨ་ཙི། ང་ད་ནི་མདང་དགོང་ད་ཤི་མི་འདུག་བཀའ་དྲིན་ཆེན་པོ་ཡིན། ད་ཡང་ད་ག་དེ་རིང་ཤི་འགྲོ་མེད་འགྲོ་ལམ་སང་ཆོས་བྱེད་དགོས་རེད་གསུངས། སྐྱིད་པོ་བྱུང་ནས་ཨ་ཙི་སྐྱིད་པོ་ད་འདུག་དེ་འདི་རྟག་པ་བརྟན་པ་ཡོད་མ་རེད། ཨོ་དེ་མི་རྟག་པ་རེད་འདུག་བསམ་སྒོམ་དགོས་རེད་ཟེར། དུས་དང་རྣམ་པ་ཀུན་ཏུ་དེ་འདྲའི་རང་གི་རྒྱུད་ལ་བཅོས་མ་མ་ཡིན་པ་ཞིག་སྐྱེས་སོང་ན། འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་ལ་ཞེན་པ་གཏིང་ནས་ལོག་ཟེར། འཇིག་རྟེན་ཚེ་འདི་གི་བྱ་བ་འདྲ་མ་འདྲ་དག་གི་རང་དགྲ་ག་རེ་ཟེར་རེད། གཉེན་སྐྱོང་དགྲ་བཏུལ་ཟེར་བ། གཉེན་སྐྱོང་དགྲ་བཏུལ། དགྲ་འདི་གི་ཚང་མ་མེད་པ་བཟོ་དགོས་རེད་བ། གཉེན་འདི་གི་ཚང་མ་ངོ་སྲུང་བྱས་ནས་ཁོང་ཚོ་ལ་རོགས་པ་བྱེད་དགོས་རེད་བ། འདི་འཇིག་རྟེན་གྱི་བྱ་བ་རེད་དེ། འོ་འདི་གའི་ཐམས་ཅད་འདི་ཕར་ཞེན་པ་ལོག་འགྲོ་གི་རེད། ཚང་མ་སྤངས་འགྲོ་གི་རེད། དེ་འདྲའི་ཞེན་པ་ལོག་ཚར་དུས་སྒང་ལ་སྐྱུག་ནད་ཅན་ལ་བཙོ་སྲིན་འབྱིན་པ་ལྟ་བུ་དཔེ། དཔེར་ན་མི་ཁ་ཤས་ག་འདྲ་ཡོད་རེད་ཟེར་ན། སྐྱུག་པ་སྐྱུག་གྲོགས་སྐྱུག་གྲོགས་སྐྱུག་གྲོགས་བྱེད་མཁན་གྱི་ན་ཚ་དེ་འདྲ་ཡོད་ན། སྐྱུག་པ་སྐྱུག་གྲོགས་སྐྱུག་གྲོགས་བྱེད་མཁན་གྱི་ན་ཚ་དེ་འདྲ་ཡོད་ན། དེའི་མདུན་ལ་དེ་ནི་འབྲས་ལྗོངས་ཀྱི་འདི་སྤྲད་པ་ཁ་ལག་འབྲས་ལྗོངས་ཁ་ལག་ཞིམ་པོ་ཅིག་རེད། མར་ཁུ། འོ་དེ་བཙོ་སྲིན་ཟེར་ནི་འདི་རེད། མར་ཁུ་པ་མར་པ་སེ་ཆེ་ནས་ཡོད་དེ་གི་ཞིམ་ཉག་ག་བ་མི་འདུག་གྲོད་ཁོག་ལྟོགས་པ་ལ་དཔེ་མི་སྲིད་གྲོད་ཁོག་ལྟོགས་པ་ལ་འདི་སྤྲད་ད་ཡག་པོ་ཡོད་རེད་བ། སྐྱུག་ནད་ཅན་ལ་འདི་སྤྲད་ད་ད་དུང་དེ་བས་ཀྱང་སྐྱུག་པ་མང་བ་ཤོར་གི་རེད་བ། དེང་སང་འཁོར་བའི་བྱ་བ་འདི་ཐམས་ཅད་ལ་ཞེན་པ་ལོག་དེ་འགས་ཚོ་འཁོར་བའི་བྱ་བ་མཐོང་སོང་ན་ཨ་ཙི་ཞེན་པ་ལོག་ནས་དཔེ་ཁོ་རང་སྐྱུག་ནད་ཅན་ལ་བཙོ་སྲིན་སྤྲད་པ་ནང་བཞིན་རེད་གསུངས་ཏེ། འོ་དེ་ནང་བཞིན་བྱེད་དགོས་རེད་གསུངས་ཏེ། ལམ་སང་ད་དུང་སྐྱུག་པ་མང་རུ་ཤོར་གི་རེད་བ། དེང་སང་འཁོར་བའི་བྱ་བཞག་དེ་གྱིས་ཐམས་ཅད་སྤངས་སོང་ན། དེ་འཁོར་བའི་བྱ་བ་མཐོང་ཡོང་དུས་གང་ལ་ཚེ་ཅི་མ་རུང་བསམ་དེ་འཇིག་རྟེན་ག་ཟེར་རེད། ད་དེ་འོག་ལ་ལོ་རྒྱུས་ཅིག་ཡོད་རེད། ད་ཁྱད་མི་འདུག་ད་རྗེས་ལ་སླེབས་ད་ཡོད་ཤེས་ན། འོ་སྐྱུག་ནད་ཅན་ལ་བཙོ་ཟན་སྦྱིན་པ་ལྟ་བུ་ཞིག་འོང་བ་ཡིན་ཏེ། རྗེ་བླ་མའི་ཞལ་ནས་ཀྱང་ཟེར། འོ་འདི་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ། རྫ་ཁྲ་མ་ལེ་མ་ཟེར་དེ་དེ་གར་སོང་རེད། ད་གང་ལྟར་ཡང་ཁྱད་མི་འདུག་འདི་རྗེ་བླ་མའི་ཞལ་ནས་ཟེར་དུས་གང་ལ་རིག་འཛིན་འཇིགས་མེད་གླིང་པ་ལ་ཞུས་པ་རེད་དེ། རིག་འཛིན་འཇིགས་མེད་གླིང་པ་དེ་སུ་རེད་ཟེར་ན་སྙིང་ཐིག་གི་ད་བསྟན་པའི་བདག་པོ་རེད་བ། ཡ་ནི་མ་ལྟར་ས། འོ་རྒྱུ་མཚན་དེ་ཡི་ཕྱིར་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་ག་རེ་གསུངས་འདུག་ངས་འཇིག་རྟེན་འདི་ཡི་མཐོན་པོ་དང་བཙན་པོ་ཕྱུག་པོ་དང་འབྱོར་པོ་ཇི་ལྟ་བུ་ཞིག་མཐོང་ཀྱང་དེ་ལ་ཡིད་སྨོན་མི་ཤོར་བ། དམ་པ་གོང་མའི་རྣམ་ཐར་ལ་ལྟ་བ་འདི་མི་རྟག་ཅུང་ཟད་རེ་རྒྱུད་ལ་སྐྱེས་པའི་དོན་གྱིས་ཡིན་གསུངས་ཏེ། ད་མི་རྟག་པ་ལ་ག་འདྲའི་རྩ་ཆེན་པོ་གསུང་གི་འདུག་སྟེ། མི་རྟག་པ་གོང་མའི་ལ། རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་གསུང་གི་འདུག་ད། རིག་འཛིན་འཇིགས་མེད་གླིང་པ་དེ་སྲིད་དང་། རིག་འཛིན་འཇིགས་མེད་གླིང་པ་དེ་ཁོ་རའི་སྒོམ་རྒྱབ་དུས་སྒང་ལ། ཨོ་ཁྲི་མཐོ་པོའི་སྒང་ལ་ཡང་བཞུགས་ཀྱི་མ་རེད། རིག་འཛིན་འཇིགས་མེད་གླིང་པ་དང་། འདི་སྙིང་ཐིག་གི་བླ་མ་དེ་ཚོ་མང་ཆེ་བ། ཁྲི་མཐོན་པོ་དེ་འདྲའི་སྒང་ལ་ཡང་བཞུགས་ཀྱི་མ་རེད། ཁོ་ར་རྫིག་པོ་དེ་འདྲའི་ནང་ལ་ཡང་བཞུགས་ཀྱི་མ་རེད། དཔེ་ཉམ་ཆུང་བྲག་ཕུག་དེ་འདྲ་ལ་རྐྱང་རྐྱང་བཞུགས་ཀྱི་རེད། ཁོང་ད་དེ་འདྲའི་གི་བླ་མ་ཆེན་པོ་རེད་དེ། ཁོ་རང་གི་སྒོམ་ས་དེ་བྲག་ཕུག་དེ་སྒང་ལ་ཡ་འདུག་ཡ་དཔེ་གཅིག་ཏག་ཏག་ཅིག་ཡ་རྫ་ས་རུ་ཅིག་ཡོད་ས་རེད། འོ་དེ་ནས་ཡར་ཕེབས་ཁ་འགྲོ་དུས་སྒང་ལ་ཡ་གི་བྲག་ཕུག་དེ་ནང་ཕེབས་དུས་སྒང་ལ་དེ་ནས་སྐས་འཛེག་དེ་ཡག་པོ་རང་ཡོད་མ་རེད། མེད་དུས་སྒང་ལ། ཞབས་ཕྱི་ཚོས་གསུངས་དང་ད་ཚེ་འདི་འདྲའི་རིན་པོ་ཆེ་ལ་ཡར་ཞུས་འདུག་རིག་འཛིན་འཇིགས་མེད་གླིང་པ་ལ། ཨ་ཚེ་འདི་ངས་དེ་ཅིག་སྐས་འཛེག་ཅིག་ཡར་ཕེབས་ལམ་དེ་ཡག་པོ་བཟོས་ག་སོང་། ང་མར་ཡོང་ཡས་ཀྱི་གོ་སྐབས་རག་གི་ཡོད་མེད་གང་ཞིག་གཡུག་བཞག་སོང་། འོ་དེ་འདྲའི་མི་རྟག་པ་རྐྱང་རྐྱང་སྒོམ་མཁན་གྱི་བླ་མ་ཤ་སྟག་ཅིག་རེད། ཨ་ཚེ་ཨ་ཚེ་ཚེ། འོ་དེ་འདྲས་ལ་བསམ་བཏང་གི་ན་ད་ང་ཚོ་ད་ཅི་གང་མ་རེད་བ། དེ་ནི་ཁོང་རྣམ་པ་ཚོ་དེ་འདྲས་གནང་གི་འདུག་ན་ང་ཚོ་དེ་བས་ཀྱང་མང་ང་ཅིག་མ་རེད་བ། ངོ་མ་བཤད་ན་ད་དཀའ་ངལ་མང་ང་ཡོད་རེད་བ། འོ་དེ་འདྲས་ཡོད་དེ་འགན་ངས་འཇིག་རྟེན་འདིའི་མཐོན་པོ་དང་ཟེར་ཏེ། འཇིག་རྟེན་འདིའི་ནང་ལ་མཐོན་པོ་དཔོན་པོ་ཆེན་པོ་དེ་འདྲས་པ་རྫིག་པོ་ཞེ་པོ་དེ་འདྲས། བཙན་པོ་དང་ཟེར་དུས་སྒང་བཀའ་བཙན་པོ་ཡོད་དེ་དབང་ཆེན་པོ་ཡོད་དེ་འགན། ཕྱུག་པོ་དང་ཟེར་དུས་མི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགན། དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་དེ་འགན། འབྱོར་པོ་དང་ཟེར་རྫིག་པོ། འབྱོར་པོ་ཟེར་ན་དཔེར་ན་མི་འབྱོར་པོ་ཟེར་དུས་སྒང་ལ་དཔེར་ན་བུ་མོ་འབྱོར་པོ་ཟེར་ན་བུ་མོ་དེ་གི་རྒྱན་ཆ་འདྲ་མ་འདྲ་མང་པོ་བཏགས་ནས་གཟི་ཞགས་དེ་འདྲས་བཏགས། འདྲ་མ་འདྲ་དེ་གཡུ་བྱུ་རུ་གསེར་དེ་འདྲས་མང་པོ་བཏགས་ནས་འབྱོར་པོ་ཟེར་རེད། ད་རྫིག་པོ་རེད། འོ་དེ་འདྲས་ག་ཚོད་ཡོད་ན་ཡང་། ཕྱུག་པོ་ཡོད་ན་ཡོད། མི་ཆེན་པོ་ཡིན་ན་ཡིན། དབང་ཆེན་པོ་ཡོད་ན་ཡོད། རྒྱུ་ཆེན་པོ་ཡིན་ན་ཡིན། འབྱོར་པོ་ཡིན་ན་ཡིན། མཐོང་ཀྱང་ཟེར་དེ་འདྲའི་གི་ཡ་གཟིགས་ཡོང་དུས་སྒང་ལ་ཁོ་ཇི་ལྟ་བུ་ཞིག་མཐོང་ཀྱང་དེ་ལ་ཡིད་སྨོན་མི་ཤོར་བར་ཟེར་བ་དེ་ལ་ང་ཡིད་སྨོན་གི་མི་འདུག་གསུང་བ་རེད་ད། ང་དེ་ལ་སེམས་དགའ་གི་མི་འདུག་གསུང་བ་རེད་ད། རིག་འཛིན་འཇིགས་མེད་གླིང་པ་གིས། འོ་དེ་རིག་འཛིན་ང་དེ་ལ་དགའ་གི་མི་འདུག་ཡིད་སྨོན་པ་སྐྱེ་ཡིད་སྨོན་དགོས་གི་མི་འདུག་ཟེར། དེ་ལ་ང་དེ་འདྲ་ཞིག་ང་ལས་བྱུང་ན་བསམ་པ་དེ་འདྲ་ཡིད་སྨོན་གི་མི་འདུག་གསུང་བ་རེད། འོ་དེ་ནས་དམ་པ་གོང་མའི་རྣམ་ཐར་ལ་ལྟ་བ་འདིས། འོ་དེ་ནང་བཞིན་བྱས་ནས་བླ་མ་དམ་པ་དེ་ཚོ་ལ་ལྟ་གི་ཡིན་ན། རྣམ་ཐར་དེ་ཚོ་ལ་ལྟ་གི་ཡིན་ན། དེ་ལྟ་བ་འདི་ཡང་ང་ལ་དེ་འདྲའི་སེམས་ཀྱི་ནང་ལ་ཡིད་སྨོན་མ་བྱུང་བ་དེ། དེ་ཚོ་ལ་ང་དགའ་གི་མི་འདུག་དེ་ཚོ་ལ་ཡིད་འཕྲོག་གི་མི་འདུག་ཡིད་མི་འཕྲོག་པའི་རྒྱུ་མཚན་དེ་ཅི་རེད་དོ་ཟེར་དུས་སྒང་ལ། ངས་ནམ་རྒྱུན་ནས་མི་རྟག་པ་ཅུང་ཟད་རེ་སྒོམ་གི་ཡོད། དེའི་བཀའ་དྲིན་རེད་འདུག་གསུང་བ་རེད་ད། དེའི་བཀའ་དྲིན་རེད་འདུག་གསུང་བ་རེད། འོ་དེ་འདྲས་རེད་ད། འདི་མི་རྟག་པ་ཅུང་ཟད་རེ་རྒྱུད་ལ་སྐྱེས་པའི་དོན་གྱིས་ཡིན། མི་རྟག་པ་ངས་ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ག་དེ་སྐས་འཛེག་ཅིག་དེ་ནི་ཡར་བླངས། རིག་འཛིན་འཇིགས་མེད་གླིང་པ་ཕེབས་ལམ་དེ་བདེ་བོ་མེད་པ་སོང་ཙང་ཞབས་ཕྱི་ཚོས་ཞུས་འདུག་ང་། ད་དེ་འདྲའི་ད་བླ་མ་ཆེན་པོ་དེ་འདྲས་རེད། དེ་ནི་ཡར་ཕེབས་ལམ་དེ་ཡག་པོ་མི་འདུག་དེ་ངས་ཅིག་བཟོས་བ་སོང་། ང་མར་ཡོང་ལོང་ཡོད་མེད་གང་ཞིག་སོང་། ཡ་གི་དེ་ཤི་ནས་ཧ་གོ་མ་རེད་ཐུག་ལོང་། དེ་ག་ཚོད་ད་མི་རྟག་པ་སྒོམ་གནང་དགོས་རེད། འོ་དེ་ཡིན་ཙང་མི་རྟག་པ་ཅུང་ཟད་རེ་རྒྱུད་ལ་སྐྱེས་པའི་དོན་གྱིས་ཡིན། ང་ལ་འདི་ལས་ལྷག་པའི་གདམས་ངག་གང་ཡང་སྟོན་རྒྱུ་མེད། མི་རྟག་པ་སྒོམ་ཡས་དེ་རེད་འདུག་ག་འདི་ལས་ལྷག་པའི་གདམས་ངག་ང་ལ་བཤད་རྒྱུ་མེད་གསུངས་རེད། རིག་འཛིན་འཇིགས་མེད་གླིང་པ། ད་ཆོས་བྱས་ལ་མི་རྟག་པ་སྒོམ་ཡས་དེ་ག་འདྲའི་རྩ་ཆེན་པོ་རེད་འདུག་ད། ཅེས་ཡང་ཡང་གསུངས་ཏེ། དེ་ལྟ་བུའི་མི་རྟག་པ་རྒྱུད་ལ་སྐྱེས་པའི་ཚད་ཇི་ལྟ་བུ་ཞིག་ཡིན་ན། འོ་ད་རང་གི་རྒྱུད་ལ་མི་རྟག་པ་སྐྱེས་ཡོད་ན། དངོས་གནས་ཁོའི་རྒྱུད་ལ་མི་རྟག་པ་སྐྱེས་འདུག་ད་ཟེར་ཏེ་ཚད་འདི་ག་འདྲས་བཞག་གི་ཡིན་པ་ཟེར་ན། ད་དངོས་གནས་ཁོ་མི་རྟག་དངོས་གནས་སེམས་ཀྱི་ནང་ལ་མི་རྟག་པ་ཡང་དག་པ་ཅིག་སྒོམ་གྱི་འདུག་འཆི་བ་མི་རྟག་པ་ཁོའི་སེམས་ནང་ལ་ཏན་ཏན་ཤར་གྱི་འདུག་ཟེར་ཏེ་ཚད་འདི་ག་འདྲས་བསྟན་གྱི་ཡིན་པ་ཟེར་ན། འོ་འདི། དགེ་བཤེས་ཁ་རག་སྒོམ་ཆུང་ལྟ་བུ་ཞིག་དགོས་པ་ཡིན། དགེ་བཤེས་ཁ་རག་སྒོམ་ཆུང་ཡང་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་རེད། ཁ་རག་ཟེར་ནས་ལུང་པ་ཅིག་ནི་རེད། ཁ་རག་གི་ལུང་པ་དེའི་ནང་ལོགས་ལ་སྒོམ་རྒྱབ་མཁན་གྱི་བླ་མ་ཞིག་བཞུགས་ཀྱི་ཡོད་པ་སོང་ཙང་ཁོང་གི་མཚན་ལ་ཁ་རག་སྒོམ་ཆུང་ཟེར་མིང་བཏགས་ཏེ། འོ་དེ་དགེ་བཤེས་ཁ་རག་སྒོམ་ཆུང་ནང་བཞིན་དགོས་ཀྱི་རེད་ད་གསུང་བར་ད་མི་རྟག་པ་རྒྱུད་ལ་སྐྱེ་མཁན། འོ་ཁོང་ག་རེ་ཟེར། ཁོང་གཙང་གི་ཇོ་མོ་ཁ་རག་གི་རི་ཁྲོད་དུ་སྒྲུབ་པ་བྱེད་པ་ལ་བྱོན་པས། འོ་དེ་ད་ལྟ་དེ་དགེ་བཤེས་ཁ་རག་སྒོམ་ཆུང་ཟེར་མཁན་གཙང་གི་ས་ཆ་ཅིག་ལ་རེད་ཤག་ ཇོ་མོ་ཁ་རག་གི་རི་ཁྲོད། ཁ་རག་ཟེར་ན་ཇོ་མོ་ཁ་རག་ཟེར་ས་ཆ་གཅིག་མིང་རེད་དོ། འོ་འདི་རི་ཁྲོད་འདི་ལ་ཡར་ཕྱིན་ཏེ་སྒྲུབ་པ་བྱེད་པ་ལ་བྱོན་པས། བྲག་ཕུག་གི་སྒོ་ན་ཚེར་ཕུང་ཞིག་འདུག་པ་ལ། འོ་འདིར་ད་ལན་ཁ་རག་སྒོམ་ཆུང་རེད་དོ། ཚེར་མའི་ཕུང་པོ་ཞིག་ཡོད་པ་དེ་འདི་རེད་དོ། འོ་དགེ་བཤེས་ཁ་རག་སྒོམ་ཆུང་གི་སྒྲུབ་པར་བྱེད་པ་ལ་བྱོན་པས་བྲག་ཕུག་གི་སྒོ་ན་ཚེར་ཕུང་ཞིག་འདུག་པ། ལན། འདུག་པ་ལ་ན་བཟའ་ཐོགས་པས་དང་པོ་བཅད་དམ་སྙམ་པ་ལ་རྗེས་སུ། ཨ་ཅང་ང་བྲག་ཕུག་ནང་འདིར་འཆི་བ་ལས་སླར་ཨེ་ལྡོག་མི་ཤེས། དེ་བས་དགེ་སྦྱོར་རང་བྱས་ན་ཁེབས་ཆེ་དགོངས་ནས་བཅད་པ་མ་བྱུང་། འོ་ག་འདྲའི་སྙིང་རྗེ་བོ་འདུག་དགེ་བཤེས་ཁ་རག་སྒོམ་ཆུང་ཁོ་རང་བཞུགས་ས་དེ་བྲག་ཕུག་དེ་ནས་ཡར་ཕེབས་དུས་གང་ན་བྲག་ཕུག་སྒོའི་འགྲམ་དེ་བྲག་ཕུག་གི་སྒོའི་སྒོ་རྩ་དེ་ན་ག་རེ་འདུག་ཟེར་ཚེར་ཕུང་ཞིག་ཡོད་རེད། ཚེར་མ། ཚེར་མ་ཕུང་པོ་ཞིག་སྐྱེས་ནས་བསྡད་ཡོད་རེད། དེ་ཁོང་འདི་ནས་ཡར་འདུག་སེ་ཡར་ཕེབས་འོ་ད་ལམ་སང་ན་བཟའ་དེ་ཏིས་སྦ་ཐོག་ནས་རས་པ་རེད། རས་དུས་གང་ལ་ཁོང་གིས་ཨ་ད་དེ་ཚེར་མ་དེ་ཡག་པོ་ར་མི་འདུག་བཅད་འགྲོ་བྱེད་དུས་གང་ལ། ཨ་ད་ང་དེ་ག་བྲག་ཕུག་ལ་སྒོམ་རྒྱག་ནས་མར་ལོག་ཨེ་རག་གི་ཡོད་མེད་གང་ཞིག་ཅིག་བྱས་ན་ནང་ལོགས་ལ་ཤི་མདོག་ཁ་པོ་རེད་གསུངས་ནས་དེ་ལས་དགེ་སྦྱོར་ཅིག་བྱས་ན་ཡག་གི་རེད་བ། ཐུགས་ལ་དགོངས་བྱས་ཚེར་མ་དེ་བཅད་ཡོད་མ་རེད་གསུངས་པ་རེད། ད་གཟིགས་ད་དེ་འདི་འདྲ་ཡོང་གི་འདུག་བ། ད་ང་ཚོ་ཡིན་ན་ད་ཅི་བྱེད་ག་ཞིག་དུས་ཚོད་འདི་དེ་སྐྱེལ་རིག་རེད་བ། ད་དང་པོ་ད་རང་ད་དུང་འདི་ཚད་གི་མ་རེད། ཚེར་མ་ཞིག་དེ་དོག་ལོག་ཅིག་རེད། ད་དོག་ལོག་དེ་ཡག་པོ་རེད་བརྗོད་ད་རྩིག་པ་ག་ཚོད་ཟ་གི་རེད། ཨ་མ་མ། ད་ཚེར་མ་ནི་སྙིང་རྗེ་ཁོས་གི་འདི་དོག་ལོག་རེད་བསམ་པ་བསམ་བློ་ཡོད་མ་རེད། དེ་ཚེར་མ་ལ་ཁར་ཅིག་རྩིག་པ་ཟ་གི་དེ་འདྲའི་རྩིག་པ་ཟ་གི་རེད། དེ་ཁོང་ཁྲོ་ལངས་གི་རེད་ལམ་སང་། ད་དུང་ཕར་རྡུང་རྒྱག་ཞུ་ཡོད་ཉིན་རྡུང་རྒྱག་ཞུ་ད་ཁྱོད་རང་རྐང་པ་དེ་འཕྲོ་བརླག་བཏང་ད་དུང་གྱོང་རག་གི་འདུག་པ། འོ་འདི་ནང་བཞིན། བྲག་ཕུག་གི་སྒོ་རྩ་ན་ཚེར་ཕུང་ཞིག་འདུག་པ་ལ་ན་བཟའ་ཐོགས་པས་དང་པོ་བཅད་དམ་སྙམ་པ་ལ་རྗེས་སུ། ཨ་ཅང་ང་བྲག་ཕུག་ནང་འདིར་འཆི་བ་ལས་སླར་ཨེ་ལྡོག་མི་ཤེས། ཨ་ཙི་དེ་ལས་ད་ང་བྲག་ཕུག་ནང་ཡར་ཕྱིན་ཏེ་མར་ལོག་རྒྱུ་རག་གི་ཡོད་མེད་གང་ཤེས། དེ་བས་དགེ་སྦྱོར་རང་བྱས་ན་ཁེབས་ཆེ་ཟེར། དགེ་སྦྱོར་དགེ་བའི་ལས་བསྒྲུབས་ན་དེ་ཁེ་བཟང་ཆེ་བ་རེད་འདུག་བ་ཟེར། ཁེབས་ཆེ་ཟེར་དུས་གང་། ཁེ་བཟང་ཆེ་བ་རེད་འདུག་བ་གསུངས། འོ་དགོངས་ནས་བཅད་པ་མ་བྱུང་། བཅད་ཡོད་མ་རེད་ད། ཡང་སྒོར་བྱོན། ད་ཡང་དེ་ནི་མར་སྒོམ་རྒྱབ་སྟེ་ཆབ་གསང་འཕྲོག་རེད་བ། ཡང་མ་ཕེབས་རེད། ད་ཕྱིན་ལོག་རྒྱུ་ཨེ་རག་ཐུགས་ལ་དགོངས་རེད་བ། ཡང་ཆབ་གསང་འཕྲོག་སྟེ་ཕྱི་ལོགས་ལ་མ་ཕེབས་དུས་ཡང་བསྐྱར་ན་བཟའ་དེ་ནི་ཏིས་སུ་རས་པ་རེད། རས་དུས་གང་ལ་ཡང་བསྐྱར་དེ་བཅད་པ་རེད། ད་ཡང་ང་ཡར་བྲག་ཕུག་ལ་ལོག་ཨེ་རག་གི་ཡོད་མེད་ག་ཆབ་གསང་བཏང་ས་འདུག་བ། ཤི་ན་ཧ་གོ་མ་རེད་ཐུགས་ལ་དགོངས་རེད་དེ། ད་ག་ཙམ་ཞིག་མི་རྟག་པ་སྒོམ་གྱི་ཡོད་རེད་ད། མི་རྟག་པ་རྒྱུད་ལ་སྐྱེས་པ་ཚེ་འདི་དེ་འདྲའི་བཞག་དགོས་རེད། ཡང་སྒོར་བྱོན་སྐབས་དེ་བཞིན་བྱུང་བ་ལ་ང་སྒོ་ནས་ནང་དུ་ཨེ་ལྡོག་མི་ཤེས་དགོངས་ཟེར། སྒོ་ནས་ཡར་ཡང་ཡར་ནང་ལོགས་ལ་ལོག་རྒྱུ་རག་གི་ཡོད་མེད་གང་ཤེས་གསུངས་པ་རེད། དེ་ལྟར་ལོ་མང་པོའི་བར་དུ་བཞུགས། བླ་མ་གྲུབ་པ་ཐོབ་སྟེ་སོང་ཡང་ཚེར་ཕུང་གཅོད་པ་མ་བྱུང་། ལོ་མང་པོ་སྒོམ་བརྒྱབ་སྟེ་ནི་བླ་མ་གྲུབ་པ་ཐོབ་སོང་བ་རེད། བར་སྣང་ལ་འཕུར་ཡ་དེ་འདྲ་ཆགས་སོང་རེད། ཚེར་མའི་ཕུང་པོ་དེ་ད་དུང་མ་བཅད་པ་ད་ག་རང་བསྡད་ཡོད་རེད་གསུངས་པ་རེད། འོ་དེ་འདྲའི་སྐོར་རེད་ད། ང་ཚོ་ཨ་ལེ་དང་པོ་ཁོ་ཕ་གི་བཅད་ག་འགྲོ་གི་རེད། ཁོང་ཁྲོ་མ་ཟ་བ་ཡིན་ནས། ད་དེ་ད་ཁོང་ཁྲོ་མ་ཟ་ཟེར་དུས་དཀའ་ལས་ཁག་པོར་ཁོང་ཁྲོ་ཟ་རྐྱང་རེད་ད། ང་དེ་ནི་བ་དུ་ཚུ་བ་འགྲོ་ནས་དེ་ཐོག་ནས་དེ་རྐང་པ་དེ་མར་རིལ་བ་ཡིན་ན་ཨ་རྩིག་པ་ག་ཚོད་ཟ་གི་རེད། འདི་ལ་རྩིག་པ་ཟ་གི་རེད། ཅོག་ཙེ་ལ་རྩིག་པ་ཟ་གི་རེད། ད་ཆོག་ག་རེ་ཡོད་རེད། འོ་དེ་འདྲས་ད་ང་ཚོ་སེམས་དེ་མ་རུང་བ་དེ་འདྲས་འདུག་བྱས་ཡོད་རེད། ད་འདི་ལ་ཨ་ཙི་ཅོག་ཙེ་ལ་ཁག་ག་རེ། སོ་སོ་འགྲོ་སྟངས་ཡག་པོ་མ་འགྲོ་དེ་སོ་སོའི་ནོར་འཁྲུལ་རེད་བ། ལམ་སང་སྐད་ལ་ཀོན་ཊོལ་བྱེད་དགོས་རེད་སོ་སོའི་སེམས་དེ། ལམ་སང་ཨ་ཙི་ང་ར་ནོར་སོང་ག་རེ་བྱས་རྩིག་པ་ཟ་ཆོག་མི་འདུག་བ་སོང་། འོ་ཡ་འདི་ནང་བཞིན་བླ་མ་གྲུབ་པ་ཐོབ་པ་རེད་དེ་ཚེར་ཕུང་གཅོད་པ་མ་བྱུང་བ་ཡིན། དེ་བཞིན་དུ་རིག་འཛིན་འཇིགས་མེད་གླིང་པ་ལའང་། འོ་དེ་ད་ཅི་ངས་བཤད་པ་དེ་འདི་རེད་དེ། རིག་འཛིན་འཇིགས་མེད་གླིང་པ་ལའང་། སྟོན་རི་ཤིའི་ཚེས་བཅུ། སྟོན་རི་ཤིའི་ཚེས་བཅུ་གཟིམ་གྱི་རྫིང་བུ་ཞིག་ཏུ་ཟེར། གང་ལྟར་ད་ཚིག་འདི་སྙན་པོ་ར་བྱུང་མ་སོང་། སྟོན་རི་ཤིའི་ཚེས་བཅུ་གཟིམ་གྱི་རྫིང་བུ། ཚེས་བཅུ་གཟིམ་གྱི་རྫིང་བུ་ཞིག་ཡོད་པ་ལ་ཐེམ་སྐས་མེད་པས། ད་དོན་དག་འདི་རེད། རིག་འཛིན་འཇིགས་མེད་གླིང་པའི་གི་སྒོམ་སྐྱོན་སའི་གི་འདི་འདྲ་རི་ཅིག་འདི་ནང་ལོགས་ལ་བྲག་ཕུག་སོགས་འདྲ་ཞིག་ཡོད་ས་རེད། དེ་ནི་མར་ཆུ་ཕུང་བྱས་ཏོག་ཙམ་ཆུ་ཅིག་ཡར་ཡོང་གི་ཡོད་ས་རེད། དེ་ནི་ཡར་འཛེག་ཏོག་ཙམ་ཡར་འཛེག་དགོས་ཀྱི་ཡོད་ས་རེད། དེ་འཛེག་ནས་བྲག་ཕུག་དེ་ནང་ལ་ཕེབས་ཀྱི་ཡོད་ས་རེད། དེ་ནི་བྱེད་དུས་དེ་ནི་ཡང་སྐས་འཛེག་ཡག་པོ་ཕེབས་ལམ་དེ་ཡག་པོ་རང་ཡོད་མ་རེད། མེད་དུས་གང་ལ་ཐེམ་སྐས་མེད་པས་འབྱོན་བཞུགས་ཤིན་ཏུ་དཀའ། ཡར་མར་ཕེབས་ཡ་ལ་འབྱོན་བཞུགས་ཟེར་དུས་ཡར་བྱོན་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། ཡོད་པ་འདིར་ཐེམ་སྐས་ཤིག་བགྱིས་ན་ཞུས་པས་དེ་སློབ་མ་ཚོ་གིས་ད་ངས་དེ་ཐེམ་སྐས་ཅིག་བཟོས་ན་སྐས་འཛེག་ཅིག་བཟོས་ན་དེ་ནས་ཕེབས་ལམ་བདེ་བོ་མི་འདུག་ཞུས་ཡོང་དུས་གང་ལ་ སང་ཕོད་འདིར་ཨེ་ཉལ་མི་ཤེས། དེ་འདྲའི་དཀའ་ལས་ཀྱིས་ཅི་བྱེད་གསུངས་པ་ཡིན་པས་སོ། ང་སང་ཕོད་ང་བསྡད་བསྡད་ཀྱི་ཡོད་མེད་གང་ཤེས། དཀའ་ལས་བརྒྱབ་ནས་ཆོ་ཡོད་མ་རེད། དེ་ལས་ཆོས་བྱེད་གསུངས་པ་རེད། རིག་འཛིན་བྱིང་མ་གླིང་པ་བླ་མ་ཆེན་པོ་དེ་འདྲ་རེད། བྲག་ཕུག་དང་དེ་འདྲའི་སྐྱོ་པོ་དེ་འདྲ་ལ་བཞུགས་མཁན་རྐྱང་རྐྱང་རེད། བླ་མ་དམ་པ་ཚོ། དུས་རྟག་ཏུ་མི་རྟག་པའི་གསུང་ཁོ་ན་བྱོན་པ་ཡིན་ཟེར། རིག་འཛིན་འཇིགས་མེད་གླིང་པ་དུས་དང་རྣམ་པ་ཀུན་ཏུ་མི་རྟག་པའི་སྐོར་རྐྱང་རྐྱང་འདི་འདྲའི་ཆེད་དུ། འོ་ད་ཆོས་ཡོད་མ་རེད། ད་ང་ཚོ་ཤེས་རྟག་པ་བརྟན་པ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་གསུང་གི་ཡོད་ས་རེད། རིག་འཛིན་འཇིགས་མེད་གླིང་པ་དེ། དེ་སྙིང་ཐིག་བསྟན་པའི་བདག་པོ་རེད་ད་སྲིད་ད། འོ་ཡ། དེས་ན་རང་རེ་རྣམས་ཀྱང་དེ་ལྟ་བུ་རེ་རྒྱུད་ལ་ངེས་པར་མ་སྐྱེས་ཀྱི་བར་དུ་སྦྱོར་བ་སེམས་བསྐྱེད་སོ། དེ་ལྟ་བུ་རང་གི་རྒྱུད་ལ་སྙིང་རྗེ་ག་རེ་ཟེར་དགོས་རེད། མི་རྟག་པ་ཚད་དང་ལྡན་པ་ཞིག་རང་གི་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྦྱོར་བ་སེམས་བསྐྱེད་དམ་པའི་རྩིས་ཟིན་པ་དགོས་ཀྱི་རེད། སྦྱོར་བ་ཟེར་དུས་གང་དང་པོ་པི་རི་པེ་རེ་ཤན་ཨིན་ཇི་ནང་ལ་ཡིན་ན་དང་པོ་གྲ་སྒྲིག་བྱེད་ཡས་སྦྱོར་བ། གྲ་སྒྲིག་བྱེད་ཡས་དེ་ལ་སེམས་བསྐྱེད་རང་གི་རྒྱུད་ལ་སྐྱེ་དགོས་རེད། སེམས་བསྐྱེད་ཟེར་དུས་གང་ལ་རང་དོན་རྩ་བ་ནས་མེད་པ། གཞན་དོན་མཐའ་ཡས་པ་སེམས་ཅན་འདི་ཐམས་ཅད་ངའི་ཨ་མ་རེད། དེ་ཚོ་ལ་ཕན་པ་ཞིག་ཆགས་ན་ཅི་མ་རུང་སྒོམ་པ་དེ། སེམས་བསྐྱེད་དེར་བསྟན། འོ་དང་པོ་སྦྱོར་བ་སེམས་བསྐྱེད་དམ་པ་ཞིག་རྩིས་སྐྱེ་དགོས་འདུག་བ་སོང་། དངོས་གཞི། དངོས་གཞི་ཐབས་སྣ་ཚོགས། དངོས་གཞི་ཐབས་སྣ་ཚོགས་ཀྱིས་བློ་བཅོས་ཏེ་མི་རྟག་པ་གཤའ་མ་ཞིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་བསྒོམ། དངོས་གཞི་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས། ད་ངོ་མ་དེ་ད་ཅིང་དེ་པི་རི་པེ་རེ་ཤན་རེད་བ། གྲ་སྒྲིག་རེད་བ། ད་ངོ་མ་ལག་ལེན་བྱེད་ཡོང་དུས་གང་ལ། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བློ་བཅོས་ཏེ། བློ་དེ་གསོ་བཅོས་བཏང་ནས། བློ་དེ་ཁོང་ཁྲོ་ཚ་བོ་ཡིན་ན་ཁོང་ཁྲོ་ཕར་སྤང་བཟོད་པ་སྒོམ། བློ་དེ་སེར་སྣ་ཚ་བོ་ཡོད་ཙ་ན་ལམ་སང་ཁོ་ར་སངས་རྒྱས་དང་བྱང་ཆུབ་སེམས་དཔའ་མ་ངན་སློང་སྐྱོ་བ་དེ་ཚོ་ལ་སྦྱིན་པ་བཏང་ཡ་བསམ་བློ་བཏང་། བློ་དེ་ལ་རྣམ་རྟོག་འདྲ་མ་འདྲ་སྐྱེ་གི་འདུག་ན་དབུགས་འབྱུང་རྔུབ་སྒོམ་ཡ་ལ་སོགས་པ་དེ་འདྲས། བློ་དེ་ནང་ལ་དཔེར་ན་ཆགས་སེམས་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་འདུག་ན་ཀེང་རུས་སྒོམ་པ་ལ་སོགས་པ་དེ་འདྲས་རྣམ་པ་སྣ་ཚོགས་པ་ཡོད་རེད་དེ། ཉོན་མོངས་84000་ཡོད་རེད། ཉོན་མོངས་84000་རེ་རེ་བཅོམ་ཡས་ཀྱི་ཨེན་ཊི་ཌོཊ་ཡང་ན་གཉེན་པོ་84000་ཡོད་རེད། ཡང་ན་ཆོས་ཕུང་84000་གསུངས་པ་རེད་སངས་རྒྱས་ཀྱིས། འོ་དེ་ཚོ་རང་གི་རྒྱུད་ལ་བློ་བཅོས་ཏེ་ཟེར། བློ་དེ་བཟོ་བཅོས་བཏང་གི་བཏང་གི་བཏང་གི་བཞིན་སྒོམ་དགོས་ཏེ། བཅོས་ཏེ་མི་རྟག་པ་གཤའ་མ་ཞིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྒོམ་ཟེར། འོ་དེ་མིན་རང་གི་རྒྱུད་ལ་མི་རྟག་པར་ཐམས་ཅད་མི་རྟག་པ་རང་བཞིན་རེད་དོ་བསམ་པ་དེ་བློ་དེ་སེམས་ཀྱི་ནང་དུས་དང་རྣམ་པ་ཀུན་ཏུ་གཤའ་མ་ཟེར་དུས་གང་ལ་བར་ཆད་མེད་པ་བྱས། དུས་དང་རྣམ་པ་ཀུན་ཏུ་ཤ་རེ་མ་འགྲོ་བ་ནང་བཞིན་པ་འཇམ་པོའི་ཐོག་ནས་འགྲོ་བ་མི་རྟག་པ་སྐྱེ་རང་གི་རྒྱུད་ལ་སྐྱེ་དེ། བར་དུ་སྐྱེས་ཀྱི་བར་དུ་སྒོམ་དགོས་རེད་གསུངས་ཏེ། མ་སྐྱེས་ཀྱི་བར་དུ་སྒོམ། མཇུག་བསྔོ་བ། འོ་ད་དེ་དང་པོ་དེ་དམིགས་མེད། དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་དེ་ཁ་ཐུག་དེ། ད་མཇུག་དེ་ལ་མཇུག་བསྔོ་བ་དམ་པ་བརྒྱད་ཟིན་པ་དགོས་ཀྱི་རེད། དམ་པ་གསུམ་གྱིས་རྩིས་ཟིན་ཟེར་ནས། མཇུག་བསྔོ་བ་དམ་པ། མཇུག་དེ་ལ་ཡིན་གཅིག་མིན་གཅིག་བསྔོ་བ་སྨོན་ལམ་འདོན་དགོས་རེད། དགེ་བ་གྲུབ་ཚད་གང་པོ་དེ་ཐམས་ཅད་དེ་བསྔོ་བ་སྨོན་ལམ་གྱི་རྒྱས་ཐེབས་པ་དགོས་ཀྱི་རེད། བསྔོ་བ་སྨོན་ལམ་གྱི། བསྔོ་བ་སྨོན་ལམ་འདོན་པ་ཡིན་ན་དགེ་བ་འདི་ཐམས་ཅད་དེ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། འབྲས་བུ་དེ་མི་སྨིན་པ་བསྡད་ཀྱི་རེད། དཔེར་ན་ཤིང་། དཔག་བསམ་གྱི་ཤིང་ལྟ་བུ། ལོ་ནས་ལོ་ལོ་ནས་ལོ་ག་ཚོད་པ་དེ་ག་ཚོད་རེད། ཤིང་ཏོག་དེ་ཚོ་བཀོག་ནས་ཟས་པ་ཡིན་ན་རྫོགས་ཡས་ཅི་ཡོད་མ་རེད། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་འབྲས་བུ་བླ་ན་མེད་པ་དེ་བདེ་བ་དཔག་ཏུ་མེད་པ་ཡོང་ཡས་དེ་རྫོགས་ཡས་ཡོད་མ་རེད། ད་མཇུག་བསྔོ་བ་དམ་པའི་རྒྱས་མ་ཟིན་པ་ན་ཀེ་ལ་སྡོང་པོ་ནང་བཞིན་རེད་ད། འདིར་ད་ཆུ་ཤིང་སྡོང་པོ་ནང་བཞིན། ཐེངས་གཅིག་འབྲས་བུ་སྨིན་གྱི་རེད། ཚར་ད་རྫོགས་ཚར། ད་ཀེ་ལ་སྡོང་པོ་དེ་གཡུག་རྒྱུ་རེད་མ་གཏོགས། མ་གཡུག་པ་དེ་ས་ནས་པ་གཟབ་གཟབ་བྱས་ནས་མ་གི་བཏབ་པ་ཡིན་ནའི་ད་དུང་སྐྱེ་གི་མ་རེད་ད། ག་རེ་བྱས་ནས་ཐེངས་གཅིག་སྨིན་ཚར་རོགས་ཚར་ཚར། འོ་དེ་འདྲས་བྱེད་ཀྱི་ཡིན་པ་དཔག་བསམ་ཤིང་ནང་བཞིན་དགོས་ཀྱི་ཡོད་པ་དེ་སོ་སོའི་ལག་པ་ལ་ཡོད་རེད་ད། སངས་རྒྱས་འདུག་སེ་གནང་ཡ་ཡོད་མ་རེད་ད། རྫུ་འཕྲུལ་བསྟན་ཡ་ཡོད་མ་རེད། རྫུ་འཕྲུལ་བསྟན་ན་སོ་སོས་སྟོན་དགོས་ད། ད་རྫུ་འཕྲུལ་ག་འདྲས་སྟོན་དགོས་རེད། འོ་བློ་བཅོས་མ་མ་ཡིན་པ་ཅིག་སོ་སོས་འདི་ལ་ཆོས་ཡང་དག་པ་བྱེད་དགོས་ཏེ། འོ་མཇུག་བསྔོ་བས་རྒྱས་ཐེབས་པ་བྱ་བ་དང་བཅས་པ་ཉམས་སུ་བླངས་ནས་དམ་པ་གོང་མའི་རྗེས་ཤུལ་སྙོག་པ་ཞིག་ལ་ཅི་ནས་ཀྱང་འབད་དགོས་པ་ཡིན་ནོ། སྐྱེས་བུ་དམ་པ་ཚོ་སངས་རྒྱས་ས་ལ་ག་འདྲས་འགྲོ་འདུག་དེ་དང་མཚུངས་པ་དེའི་རྗེས་ཀྱི་ཤུལ་དུ་འགྲོ་ཐུབ་པ་དགོས་ཀྱི་རེད་གསུངས་རེད། རྗེས་ཤུལ་སྙོག་ཟེར་ན་ཁོང་རྣམ་པ་ཚོ་ག་འདྲས་གནང་འདུག་དེའི་རྗེས་སུ་འགྲོ་དགོས་རེད་དེ། ཁོང་ཚོས་ཤུལ་དུ་ག་འདྲས་བཞག་གནང་འདུག་དེའི་ཤུལ་དེ་སོ་སོ་གི་འདི་ཤུལ་འཛིན་དགོས་རེད་དེ། འོ་དེ་འདྲས་མ་བྱས་ན་ཡོང་གི་མ་རེད། ཅི་ནས་ཀྱང་འབད་དགོས་པ་ཡིན་ནོ། མི་རྟག་མངོན་དུ་གྱུར་ཀྱང་རྟག་པར་འཛིན། མི་རྟག་པ་མདུན་ལ་ཡོད་ཀྱི་ཡོད་ཀྱི་ལ་ད་དུང་རྟག་འཛིན་གྱི་བློ་སྐྱེ་གི་ཡོད་རེད་གསུངས་ཏེ། དཔེར་ན་ང་རང་བསམ་སྟངས་ན། མི་གཅིག་ཤི་བ་མཐོང་གི་མཐོང་གི་ལས་ད་དུང་ང་ཤི་གི་མ་རེད་བསམ་པ་རེད། ང་ཤི་གི་རེད་དྲན་གི་ཡོད་མ་རེད་ད་དུང་སྲིད་དང་། འོ་དེ་འདྲས་དེ་དེ་ཅོག་ཙེ་དེ་དེ་འདྲས་དཔེར་བུམ་པ་རེད། དཔེར་ན་བུམ་པ་དེ་འདྲས་ཡོང་གི་འདུག་བ། རྫ་མའི་བུམ་པ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་པས་ན། དེ་ཐག་མ་ས་ནས་ཆག་སོང་། དེ་མ་སང་ཆགས་སོང་རེད། ད་ག་རེ་བྱེད་ཀྱི་རེད། ཁོང་ཁྲོ་ལངས། ད་ད་དུང་ངའི་ཅ་ལག་ཡག་པོ་དེ་བཅག་སོང་ཙང་ཨ་ཙི་ད་མི་རྟག་པ་སྒོམ་ཡས་ལ་ཕར་གཡུག་བཞག་ནས་ཁོང་ཁྲོ་ལངས་དགོས་རེད། དེ་ཁྲོ་ཁྲོ་ལངས་རེད་བ། འདི་ག་དུས་དེ་ཨ་ཙི་དེ་སྲིད་ད་དེ་རྟག་པ་བདེན་པ་མི་འདུག་ག་བསམ་ནས་མི་རྟག་སྒོམ། དེ་གི་མི་རྟག་པ་བསླབ་ཀྱི་ཡོད་རེད། ད་སྣང་སྲིད་དཔེ་ཆར་ཤར་ཟེར་འདི་རེད། འདི་དཔེ་ཆ་རེད། ད་ངོ་མ་བྱས་ན། སྣང་སྲིད་འཁོར་འདས་དེ་དཔེ་ཆ་རེད་ཟེར། བླ་མ་དམ་པ་ཚོ་ལ་དཔེ་ཆ་དེ་འདྲའི་སྒུག་མ་རེད། ག་བ་ཡིན་ན་དཔེར་ན་འདུག་སེ་མ་ཟ་དུས་མི་རྟག་པའི་སྐོར་བསླབ་ཀྱི་ཡོད་རེད། དེ་མ་ཟ་ཡོད་རེད། དེ་མ་ཆགས་འགྲོ་དུས་གང་སྐད་ཅིག་དེ་མ་ཐག་ཏུ་ཨ་ཙི་སྲིད་ད་ད་དེ་སྙིང་པོ་མི་འདུག་ག་ད་ཅི་ངས་རྩ་ཆེན་པོ་ཞེ་པོ་བརྩིས་པ་ཡིན། ད་མི་རྟག་པ་རེད་འདུག་ག་དེ་ང་ཡི་ཤེས་ཡ་རེད་འདུག་ཟེར་སྒོམ་པ་ཡིན་ན། ད་དེ་ལ་ཡོན་ཏན་ལེན་ཡ་འདུག་ག་ཡོན་ཏན་ལེན་ཡ་ད་ག་བ་གོ་ད་དོ་སྡིག་པ་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་ནི་སྐད་ངན་པ་དེ་ད་འཁྲུག་པ་རྒྱག་གི་རེད་བ། དཔེར་ན་ངའི་ཡིན་ན་དེ་སུས་བཅག་སོང་ད་ང་འཁྲུག་པ་ཙམ་ཁོང་ཁྲོ་ལངས་ད་བཀའ་བཀྱོན་བཏང་ག་འགྲོ་ང་། ཨོ་ད་དེ་འདྲས་བྱེད་ཀྱི་ཡོད་ད་བསམ་བཏང་ད་ཟེར་ཡོད་དེ། མི་རྟག་མངོན་དུ་གྱུར་ཀྱང་རྟག་པར་འཛིན་ཟེར། ད་དོ་རྟག་འཛིན་གྱི་བློ་སྐྱེས་ནས་ཁོ་ཆག་རྒྱུ་མེད་པ་ནང་བཞིན་བརྩི་གི་ཡོད་ད་བཀའ་བཀྱོན་བཏང་ཡ་ད་ཁོང་ཁྲོ་ལངས་ཟེར་དེ་འདི་རེད་བ། དགའ་དགའ་བའི་གྲོང་གྲོང་སྐོར་སླེབས་ཀྱང་གཞོན་པར་རློམ། མི་དགའ་པོ་ཆགས་ཀྱི་ཆགས་ཀྱི་ལས་ད་དུང་གཞོན་གཞོན་ཡིན་བསམ་གྱི་ཡོད་རེད་ཟེར་ཏེ། ད་མི་དགའ་པོ་ཟེར་ན་སུ་རེད། ད་རང་སྐྱེས་དེང་གི་སྤུ་གུ་ཅིག་ཡོད་རེད་བ། དེ་རིང་དགོང་དག་རྒས་ཚར་ད་ག་རེ་ག་དུས་བཤད་པས་ན། མི་དགའ་པོ་ཟེར་ཡིན་གཅིག་མིན་གཅིག་གུ་གུ་དགོས་མ་རེད་དེ། ཉི་མ་རེ་རེ་རེ་ནས་སྐར་མ་རེ་རེ་རེ་ནས་རྒས་འགྲོ་དགོས་རེད་དེ། འོ་དེ་རེད། ད་དེ་འདྲས་མཐོང་གི་མཐོང་གི་ལ་ཡང་ད་དུང་ང་གཞོན་གཞོན་ཡིན་ཞེ་པོ་ག་རྫིག་པོ་ཡིན་བསམ་གི་ཡོད་རེད་ལབ་ད། འོ་དེ་འདྲས་རྐྱང་རྐྱང་བྱས་ནས་ཆོས་ཡང་དག་པ་ཞིག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། བདག་དང་བདག་འདྲ་ལོག་རྟོག་སེམས་ཅན་རྣམས་དེ་ང་དང་ང་འདྲ་བའི་གི་ལོག་པར་རྟོག་པའི་ལམ་ལ་ཞུགས་དེ་འགའི་སེམས་ཅན་འདི་ཐམས་ཅད་མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་སོ། ད་སུས་གསུང་གི་རེད། བདག་དང་ཟེར་དུས་གང་ཟག་བབ་སྒྲོལ་རིན་པོ་ཆེ་ཁོ་རེ་གསུང་གི་རེད། ད་སྐྱབས་སུ་མཆི། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད་དེ་ད་དུང་ང་དང་ང་འདྲ་བའི་སེམས་ཅན་དེ་མི་རྟག་པ་ཧ་མ་གོ་མཁན་རྟག་འཛིན་གྱི་བློ་སྐྱེ་མཁན། ཨོ་དེ་འདྲའི་ག་རེ་ཟེར་རེད་གཞོན་པར་རློམ་མཁན་རྒད་པོ་ཡིན་ནའི་ད་དུང་གཞོན་གཞོན་ཡིན་བསམ་མཁན། ང་ཟེར་དུས་ག་ལ་རྫ་བབ་སྒྲོལ་རིན་པོ་ཆེ་ཁོང་རང་གསུང་གི་རེད། ང་དང་ང་འདྲ་བ་དེ་འདྲའི་མང་པོ་ཡོད་རེད་བ་ཟེར་དེ་གའི་ཐམས་ཅད་ཀྱི་རྒྱུད་ལ་མི་རྟག་པ་རང་གི་རྒྱུད་ལ་སྐྱེ་བར་ཤོག་ཅིག་བྱིན་གྱིས་རློབས་ཤིག་སྨོན་ལམ་བཏབ། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བྱིན་གྱིས་རློབས་རོགས་དང་བྱིན་རླབས་ག་དུས་ཡོང་གི་རེད། གལ་ཏེ་སོ་སོའི་བློ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་བྱིན་རླབས་འཇུག་གི་རེད་བླ་མས། འོ་དེ་རེད། བླ་མ་ལ་ང་ཚོ་བྱིན་རླབས་འཇུག་བླ་མའི་བྱིན་རླབས་འཇུག་བླ་མའི་བྱིན་རླབས་གཞན་དག་གནང་ཡ་གལ་ཡོད་མ་རེད། བླ་མའི་བྱིན་རླབས་དེ་ག་རེ་རེད་འདུག་སོ་སོ་སོའི་རྒྱུད་ལ་དད་པ་དམ་ཚིག་ཡོད་ན་བྱིན་རླབས་འཇུག་ཐག་ཆོད་འཇུག་རེད། དད་པ་དམ་ཚིག་མེད་ན་བྱིན་རླབས་ག་རེ་མ་ག་རེ་གནང་ནས་བྱིན་རླབས་འཇུག་གི་མ་རེད་དེ་རེད། འོ་དེ་ཙང་རང་ལ་དད་པ་དམ་ཚིག་དགོས་ཀྱི་མི་འདུག་བས། བླ་མ་ལ་ད་ཡོད་ག་རེད་བ། བླ་མས་ཡེ་ནས་མ་གནང་ཡ་དེ་བྱིན་རླབས་རེད་བ། བདུད་རྩི་མཆོད་མེ་ཡིན་ན་བྱིན་རླབས་རེད་བ། བླ་མས་ཡེ་ནས་མ་ཕྱག་ལས་ཅིག་ཅིག་དེ་བསྙེན་པ་ཞིག་གནང་བ་དེ་དེའི་བྱིན་རླབས་རེད་བ། དེ་བྱིན་རླབས་དེ་འཇུག་མ་བཅུག་དེ་སོ་སོ་ལ་རག་ལས། དད་པ་དམ་ཚིག་དགོས་ཏེ། དེ་མེད་ན་བྱིན་རླབས་འཇུག་གི་མ་རེད་དེ་རེད། དེ་མི་ཁ་ཤས་ལ་འོ་བླ་མ་དེ་ང་ལ་དེ་འདྲ་ཞིག་གནང་ན་ང་ལ་ཕན་ཐོགས་པ་ཤོར་བྱུང་ཟེར་དུས་གང་། བླ་མ་དེ་གིས་ལ་གནང་ཡ་བྱིན་རླབས་དེ་ད་བསམ་གྱིས་མི་ཁྱབ་པ་རེད་དེ། ཁོ་རང་གི་རྒྱུད་ལ་དད་པ་ཡོད་པ་ལྟར་དེ་བྱས་ཙང་ཕན་ཐོགས་པ་རེད། དེ་མེད་ན་ཕན་ཐོགས་མ་རེད། ག་ཚོད་དེ་རྩ་ཆེན་པོ་ཡིན་ནའི། འོ་དེ་རེད་ད། དེང་སང་རང་ལ་དགོས་ཡ་ཟེར་ལབ་ཀྱི་འདུག་བ་དེ་རེད། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཚེ་མི་རྟག་པའི་ཁྲིད་དོ། འོ་ད་དེ་བར་དུ་ཚེ་མི་རྟག་པའི་ཁྲིད་དེ་ང་ཚོ་དེ་རྫོགས་ཟིན་པ་རེད། དེང་སང་ཡང་བསྐྱར་སེམས་ལ་བསམ་བློ་བསྐུལ། དེ་མཐོང་ཚད་གང་པོ་དེ་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད་ད། རྟག་པ་བརྟན་པ་ཡོད་མ་རེད། ཁྱེད་རང་གི་ལུས་དེ་ལ་རྩ་ཆེན་པོ་ག་འདྲས་བརྩི་གི་འདུག་ཐ་མ་འདི་ཡང་གཡུག་བཞག་ནས་འགྲོ་དགོས་རེད། འདི་ཁྱེར་འགྲོ་ཡ་ཡོད་མ་རེད། འདི་ལ་ཁར་ཆེན་ཆགས་ཞེན་སྐྱེ་གི་ཡོད་ཟེར་ད། དེང་སང་ཆོས་ཡང་དག་པ་བྱེད་ཀྱི་མིན་པས། འོ་དེ་འདྲས་སྒོམ་དགོས་རེད་གསུངས་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།